བདག་གི་འཛིན་པ་འདི་གོ་ཆི་མོ་ཟིག་གོ་དགོས་གི། དེ་བཤད་ནི་རེད། འོ་ན་ད་ཅི་འུ་ཆོས་བདག་གི་འཛིན་པ་ཟེར་གོ་ནོ་དེ་འགྲེལ་བ་ཅིག་ཐག་ཚོ་བཤད་མྱོང་འདྲ། ན་བདག་གི་འཛིན་པ་དེ་ཡོད་ན་ཧྲ་ནི་ཟེར་མེད་ན་ཧྲ་ནི་ཟེར། ཨོ་ཡ། མེད་ན་ཧྲ་ནི་ཟེར་རེད། ཨོ་དེ་ཡིན་ནི་རེད། མཐར་ཐུག་གི་ངས་བཤད་ཀྱི་ན་མེད་ན་ཧྲ་ནི་རེད། འོ་ན་ར་ལོ་བདག་གི་འཛིན་པ་མེད་པ་ཟེར་གོ་ན་ར་ལོ་ར་ཧྲ་ག་དེ་ཟེར་ན་ཆོག་ནི་རེད་མོ། དེ་བྱས་ཏེ་ར་ལོ་བཏང་ན་ཧྲ་ས་ཡོད་ནི་རེད། དེ་རྒྱུ་མཚན་ཆི་ནི་རེད་ཟེར་ན་ར་ལོ་ཁུ་གི་སེམས་ན་སྡུག་བསྔལ་མེད་གི་རེད། འུ་ཆོས་ལྟ་རྒྱུ་ན་ཁུ་གི་ད་འོ་ཟེར་དེ་གཞན་གྱི་བརྙས་བཅོས་བྱེད་པ་ལ་སོགས་པ་དེ་མོ་དང་རེད་དྲ་ར། མཐར་ཐུག་བྱས་ཏེ་ར་ལོ་མཚོན་གྱི་ན་ཨ་ཧོ་ད་ང་སྡུག་བསྔལ་རེད། ད་ངས་མ་ཐ། ད་ངས་རང་སྲོག་གཅོད་ཀྱི་ཡིན་དེ་མོ་ཟིག་གི་ཚ་ལ་ཐོན་ག་མེད་གི། ཡོད་ནི་མ་རེད་ཡ། ར་ལོ་ལ་མཚོན་གྱི་ན་ཁུ་གི་སྟེང་ན་སྡུག་བསྔལ་མང་ང་མང་ཟིག་ག་སྡུག་བསྔལ་དེ་ཉིད་ན་ཡ་ར་ཙི་ཕྱི་ཚོ་ཟིག་ན་ཡོད་ནི་རེད་ཡ། སེམས་གི་སྟེང་ན་ར་ལོ་མཚོན་གྱི་ན་བ་གི་ཁི་རེ་ཅང་སྡུག་བསྔལ་ཟེར་གྱི་ཡོད་གོ་ནི་མ་རེད་ཡ། དེ་ནི་ད་གི་ད་འུ་ཆོས་འདི་ནས་ར་བཤད་རྒྱུ་དེ་རེད། མྱི་ཟིག་ག་མཚོན་གྱི་ན་ར་ཁུ་གི་འཚོ་གནས་ཟེར་གོ་ནོ། མཚོན་རྩལ་ཟེར་ནོ་འདི་ངས་བཤད་ཀྱི་ན་ར་ལོའི་སྟེང་ན་འུ་ཆོ་ཙི་གེ་ཟིག་བླང་བྱ་ཡོད་ནི་རེད། མྱི་ཟེར་གོ་ནོ་དེ་ར་ལོ་ལྟ་བུ་ཟིག་ཡིན་ན་ར་འགྲིག་གི་ཟིག། འགྲིག་ནོ་རྒྱུ་མཚན་ཆི་རེད་ཟེར་ན། དེ་སྐྱིད་ཟིག་ཡིན་ན་ཆོག་གི། སྡུག་ཟིག་ཡིན་ན་ཆོག་གི། ར་ལོ་ལ་མཚོན་གྱི་ན་དེ་མོ་གི་དེ་ཨ་འཐས་གི་འཛིན་པ་དེ་མེད་གི་མོ་ར། སྐྱིད་ཟིག་བྱུང་བཏང་ན་ད་དགའ་ཆེ་བ་དང་། སྡུག་ཟིག་བྱུང་བཏང་ན་སྡུག་ཆེ་ཤི་ལ་ཡོད་གོ་ནི་ར་ལོ་དེ་དེ་མོ་ཟིག་ཡིན་ནི་མ་རེད། ར་ལོ་གི་འཚོ་གནས་གི་སྟེང་ན་འུ་ཆོས་འདང་རྒྱག་དྲ་ར་དེའི་སྟེང་ན་ཅིག་ཧྲ་ས་ཟིག་ཡོད་ནི་རེད། ཨོ་ཡ། དེ་ན་ད་འདི་ནས་གནད་དོན་གང་ནས་བྱུང་བཏང་ནི་རེད་ཟེར་ན། དེ་བདག་གི་འཛིན་པ་མེད་པ་དེ་ཧྲ་ནི་རེད་ཟེར་གོ་ནོ་དེ་མཐར་ཐུག་གི་ནས་བཤད་ན་དེ་མོ་ཟིག་ཡིན་ནི་རེད། འོ་ན་ད་གནད་དོན་གང་ནས་བྱུང་བཏང་ནི་རེད་ཟེར་ན། འོ་ན་བོད་ཀྱི་སྤྱི་ཚོགས་འཕེལ་རྒྱས་ངས་བཤད་ཀྱི་ན། ད་བདག་གི་འཛིན་པ་མེད་ན་འགྲིག་ག་མི་འགྲིག་གི། རེ་དོགས་མེད་ན་འགྲིག་ག་མི་འགྲིག་གི། ར་ལོ་ལྟ་བུ་ཟིག་ཡིན་ན་འགྲིག་ག་མི་འགྲིག་གི། ད་འགྲིག་ནི་མ་རེད་ཡ། ད་གནད་དོན་ད་དེ་ན་བྱུང་ནི་རེད། ད་ད་ཅི་འུ་ཆོས་བཤད་ནོ་དེ་རེད་མོ། སློབ་མ་ཟིག་གི་ངས་བཤད་ཀྱི་ན། ཨོ་ཡ། ཐོག་མར་རེ་དོགས་ཀྱི་འཛིན་པ་ཡོད་ན་དེ་སྡུག་བསྔལ་ཟིག་རེད། འོ་ན་དེ་སྐྱེ་དགོས་ན་ཆི་རེད། རེ་དོགས་ཀྱི་འཛིན་པ་མེད་དགོས་ཟེར་གོ་མོ། འོ་ན་སློབ་མ་ཟིག་ག་མཚོན་གྱི་ན་རེ་དོགས་ཀྱི་འཛིན་པ་མེད་ཀྱི་ན་ཆི་རེད། མ་གཞི་ནས་ཁྱོས་བ་གི་གཏན་ནས་སློབ་སྦྱོང་བྱེད་ཀྱི་མ་རེད། ད་བྱེད་དགོས་ནི་མ་རེད་ད། ཁྱོད་སློབ་གྲྭ་ཆེན་མོ་ནང་ར་ཡོང་རྒྱུ་མ་རེད། ཐ་ན་ཁྱོས་ཡི་གེ་ར་སྦྱང་རྒྱུ་མ་རེད་ད། སྦྱང་དགོས་ནི་མ་རེད་མོ་རེད། དེ་གའི་དོན་ར་ད་ཆི་གི་ལོག་ལྡོག་གི་ད་འགྲིག་གོ་ནི་མ་རེད་ད། ཨ་ཡ། དེ་མི་རིགས་ཀྱི་འཕེལ་རྒྱས་ལ་མཚོན་གྱི་ན། མི་རིགས་ཀྱི་འཕེལ་རྒྱས་འདི་ངེས་པར་དུ་ཤེས་ལྡན་མི་སྣ་ཟིག་ག་རག་ལས་དགོས་ནི་རེད། འོ་ན་ཤེས་ལྡན་མི་སྣ་ཟིག་ག་མཚོན་གྱི་ན། ཤེས་ལྡན་མི་སྣ་དེ་གང་ནས་ཡོང་དགོས་ནི་རེད་ཟེར་ན། འོ། ཡོན་ཏན་སྦྱངས་ན་ཧྲ་ནོ་ར། ཡོན་ཏན་མེད་ན་མི་ཧྲ་ནོ། དེའི་རེ་དོགས་ཀྱི་འཛིན་པ་གི་སྟེང་དེ་ད་འུ་ཆོ་རིམ་གྱིས་རིམ་གྱིས་རིམ་གྱིས་སློབ་གྲྭ་འབྲིང་གི་འབྲིང་གི་ད་སློབ་གྲྭ་ཆེན་མོ་ཐོན་བཏང་ནི་རེད་མོ། ད་འུ་ཆོ་མ་འོངས་པ་ན་ཆི་དགོས་ནི་རེད་ཟེར་ན། དེ་བོད་ཀྱི་སྤྱི་ཚོགས་འདི་འཕེལ་རྒྱས་སུ་འགྱུར་སྤྱད་པོ་གི་ད་ཉིད་རྩ་བའི་དཔུང་སྡེ་ཟིག་གི་འགྱུར་དགོས་ནི་རེད་མོ། འོ་ན་སློབ་གྲྭ་ཆེན་མོ་བ་འདི་མེད་ན་བོད་ཀྱི་སྤྱི་ཚོགས་འཕེལ་རྒྱས་སུ་འགྱུར་ཐུབ་རྒྱུ་ར་ཐུབ་རྒྱུ་མ་རེད། ཐུབ་ནི་མ་རེད། དེ་བཞིན་དུ་འུ་ཆོས་འདང་རྒྱག་དྲ་རེད། དེ་རེད། ད་རེ་དོགས་ཀྱི་འཛིན་པ་མེད་ན་སེམས་མ་ཆི་དྲན་རྒྱུ་ཟེར་ན། འོ། མི་རིགས་ཀྱི་འཕེལ་རྒྱས་ཟེར་ནས་དེ་རེ་བ་དང་། མི་རིགས་འདི་རྗེས་ལུས་རེད་ཟེར་དོགས་པ་གི་བསམ་བློ་དེ་ར་ཡོད་ཀྱི་མ་རེད་མོ་རེད། འོ་ན་དེ་མོ་ཟིག་མེད་ན། འོ་ན་མི་རིགས་འཕེལ་རྒྱས་ཀྱི་རྩ་བ་ཡོད་ག་མེད་གི། ཡོད་ནི་མ་རེད། འུ་ཆོ་བོད་མི་ཟིག་ན་སེམས་མ་ཆི་དྲན་དགོས་ནི་རེད་ཟེར་ན། དེ་བོད་མི་རིགས་འདི་འཕེལ་རྒྱས་སུ་འགྱུར་བ་ལ་རེ་བ་བྱ་བ་དང་། བོད་མི་རིགས་འདི་རྗེས་ལུས་ཡིན་ན་མི་ཧྲ་གི་སྙམ་པའི་རེ་དོགས་ཀྱི་འཛིན་པ་དེ་དགོས་ནི་རེད། དེ་མེད་དུས་ད་ཚོ་ཅིག་མི་རིགས་འཕེལ་རྒྱས་ཀྱི་ཕྱོགས་བ་གི་སྟོབས་ཤུགས་ཟིག་འབུད་ཐུབ་ནི་མ་རེད། དེ་ན་ད་འདིའི་བར་འདི་ན་ད་འུ་ཆོ་ད་ཆི་ཟེར་ནི་རེད་ཟེར་ན། དེ་རིག་པ་ཟིག་ག་དེ་རིག་པའི་གསང་ཚིག་ཟིག་ཡོད་ནི་རེད་ཡ། ད་གཙོ་བོ་ཆི་རེད་ཟེར་ན། མཐར་ཐུག་གི་ངོས་ནས་བཤད་ཀྱི་ན་རེ་དོགས་ཀྱི་འཛིན་པ་མེད་པ་དེ་འགྲིག་གི། བདག་གི་འཛིན་པ་མེད་པ་དེ་འགྲིག་གི། འོན་ཀྱང་མི་རིགས་ཟིག་ག་སྦྱར་ན། བྱེ་བྲག་གི་མི་རིགས་ཟིག་ག་སྦྱར་བཏང་ན་ད་ཆི་རེད། རེ་དོགས་ཀྱི་འཛིན་པ་དེ་ངེས་པར་དུ་དགོས་གི། དེ་ན་ད་འུ་ཆོས་ནང་བསྟན་ན་སྦྱར་བཤད་ཀྱི་ན་ཆི་ཟེར་རྒྱུ་ཟེར་ན། ཨོ་ཡ། དོན་དམ་གྱི་ངོས་ནས་བཤད་ན་བདག་གི་འཛིན་པ་མེད་པ་དང་རེ་དོགས་ཀྱི་འཛིན་པ་མེད་པ་དེ་འགྲིག་ད་ཡོད་གི། དོན་དམ་གྱི་ངོས་ནས་བཤད་ན། འོན་ཀྱང་ང་ཚོ་གི་དངོས་ཡོད་ཀྱི་འཚོ་བ། ལོ་རྒྱུས་ཀྱི་འཕེལ་རྒྱས། བོད་ཀྱི་སྐབས་ཐོག་འདིའི་གནས་བབ་ཀྱི་ངོས་བཤད་ཀྱི་ན་ད་ཆི་རེད། ངེས་པར་དུ་རེ་དོགས་ཀྱི་འཛིན་པ་དགོས་གི། བདག་གི་འཛིན་པ་དགོས་གི་ས། རེ་དོགས་ཀྱི་འཛིན་པ་མེད་པ་དང་བདག་གི་འཛིན་པ་མེད་སོང་ན་ར་ལོ་ལྟ་བུ་ཟིག་ཡིན་རྒྱུ་རེད། ར་ལོ་ལྟ་བུ་ཟིག་ཡིན་དུས་ད་ཚོ་ད་ཉིན་ན་མི་རིགས་འཕེལ་རྒྱས་འགྱོ་ཐུབ་རྒྱུ་ར་ཐུབ་རྒྱུ་མ་རེད། ད་ཐུབ་རྒྱུ་མ་རེད། ང་ཚོ་བོད་མི་ཐམས་ཅད་པོ་ར་ལོ་ལྟ་བུ་ཟིག་ཡིན་རྒྱུ་ན། བསམ་གཞིག་བྱེད་སྟངས་དེ་དེ་མོ་གི་དགོད་བྲོ་བ་ར། ཡ། དེ་འཕྲོ་གི་ད་ཡིན་ན་རང་ཉིད་འཚོ་སྡོད་བྱེད་སའི་སྤྱི་ཚོགས་ཁོར་ཡུག་ལ་ས་ཆ་དང་རྒྱུས་མངའ་མེད་པ། བོད་མི་རིགས་ཐམས་ཅད་པོ་དེ་མོ་ཡིན་ན་བོད་མི་རིགས་ཐམས་ཅད་པོ་ཆི་རེད་ད། གླེན་པ་ཟེར་གྱི་རེད་ད། ཁྱོད་བླུན་རེད་ད། གླེན་པ་ཡིན་ན། ད་མི་རིགས་ཀྱི་འཕེལ་རྒྱས་ཟིག་གང་ཟིག་ལ་འུ་ཆོ་ཡོད་ནི་མ་རེད། དེ་ནས་འུ་ད་གི་ད་འུ་ཆོ་འདི་ན་ཆི་ཟེར་ན་དེ་ཚད་ཐིག་གཉིས་ཡོད་ནི་རེད། འུ་ཆོ་ཤ་དང་རུས་པའི་བརྩེ་དུང་གི་སྐབས་བ་བཤད་ནོ་ར་གཉིས་ཀ་གཅིག་མཚུངས་རེད། ཨ་ཁུ་ལྷ་བཟོ་གི་སྤྱོད་པ་དེ་འགྲིག་གི་ཟེར་ན་ཆོག་གི། དེ་གང་ནས་བཤད་ནི་རེད། མི་གཅིག་ཀུན་སྤྱོད་ཀྱི་ངོས་ནས་བཤད་ནི་རེད། ཨ་ཁུ་ལྷ་བཟོ་གི་འགྱོད་པ་དེ་མི་འགྲིག་གི་ཟེར་ན་ཆོག་ནི་རེད། དེ་གང་ནས་བཤད་ནི་རེད། ལོ་རྒྱུས་འཕེལ་རྒྱས་ཀྱི་ངོས་ནས་བཤད་ནི་རེད་ད། དེ་ན་ད་འུ་ཆོས་ཆི་ཟེར་ན་འཇིག་རྟེན་ཁམས་འདི་ལྟ་ན། ཨོ་ཡ། མིག་དབང་གཉིས་ཀྱི་སྒོ་བལྟས་ན་འགྲིག་ནི་རེད། འཇིག་རྟེན་གྱི་ཁམས་ན་ཚད་ཐིག་གཉིས་ཡོད་ནི་རེད། ཆོས་ལུགས་ཀྱི་སྐད་ཆ་བཤད་ཀྱི་ན་ཀུན་རྫོབ་ཀྱི་ཚད་ཐིག་ཟིག་ར་དོན་དམ་གྱི་ཚད་ཐིག་ཟིག་ཡོད་ནི་རེད། ད་ལྟ་གི་སྐད་ཆ་བཤད་ཀྱི་ན། ཨོ་ཡ། བོད་མི་རིགས་ཀྱི་འདི་དེ་རིང་ནི་ག་གི་ཉིན་ན་སྤྱི་ཚོགས་འདི་ལ་ལྟ་རིས་ཐ་ཚོ་ཆི་ཟེར་ན་དེ་ལོ་རྒྱུས་འཕེལ་རྒྱས་ངོས་ན་ལྟ་རྒྱུ་ཟིག་ར། འོ་ད་གི་དེ་མི་གཅིག་ཀུན་སྤྱོད་ཀྱི་ངོས་ན་ལྟ་རྒྱུ་ཟིག། ཡང་ན་འཚོ་སྡོད་ཀྱི་ངོས་ནས་ལྟ་རྒྱུ་ཟིག་ར་འཚོ་གནས་ཀྱི་ངོས་ནས་ལྟ་རྒྱུ་ཟིག་ཡོད་ནི་རེད། སྲིན་མཚོན་གི་ངོས་ན་ལྟ་རྒྱུ་ཟིག་ར་མཚོན་རྩལ་ཡི་ངོས་ན་ལྟ་རྒྱུ་ཟིག་ན། མཚོན་རྩལ་ཟེར་གོ་ནོ་འདི་ཆི་ཟེར་ན་སེམས་གཏིང་གི་བདེ་སྐྱིད་ཀྱི་ངོས་བཤད་རྒྱུ་རེད། སྲིན་མཚོན་ཟེར་གོ་ནོ་ད་ཆི་རེད་ཟེར་ན་ད་བོད་མི་རིགས་འདི་མདོ་དབུས་མཐོ་སྒང་ནས་མུ་མཐུད་དུ་གནས་ཐུབ་རྒྱུ་ར་ཐུབ་རྒྱུ་མ་རེད། གནས་དགོས་ན་ཆི་དགོས་ནི་རེད། ཨོ་དེ་ཁེ་དེ་སོང་ན་ད་ཆི་ཟེར་ན་བོད་མི་རིགས་འདི་མདོ་དབུས་མཐོ་སྒང་ནས་མུ་མཐུད་དུ་གནས་དགོས་ན་ད་བོད་མི་གླེན་པ་ཡིན་ཉན་ནི་མ་རེད། རེ་དོགས་ཀྱི་འཛིན་པ་དེ་ཡོད་དགོས་ནི་རེད། དེ་བཞིན་དུ་ད་ཆི་ཟེར་ན་དངོས་པོ་ཐམས་ཅད་ཀྱི་སྟེང་ང་སྤྲོས་པ་དེ་འཇོག་ཤེས་དགོས་ནི་རེད་ད། སྤྲོས་པ་དེ་འཇོག་དགོས་ནི་རེད་ད། ད་དེས་ན་ད་ཆི་ཟེར་ན་འུ་ཆོས་སེམས་ན་ཉིད་ན་གནས་སྐབས་ཀྱི་སྡུག་བསྔལ་སྐྱེ་རྒྱུ་རེད་དྲ། གང་ལྟར་རུང་ར་མི་རིགས་འཕེལ་རྒྱས་ཀྱི་རྩ་བ་ཡིན་ནི་རེད། དེ་ནི་ད་ཀུན་འདས་པ་འདི་ནས་འུ་ཆོས་གཙོ་བོ་ཤེས་རྒྱུ་ཆི་རེད་ཟེར་ན་དེ། རེ་དོགས་ཀྱི་འཛིན་པ་དེ་ཡོད་གི་དང་དེ་ཡོད་ན་ཧྲ་གི་དང་མེད་ན་ཧྲ་གི་ཟེར་གོ་ནོ་གཙོ་བོ་གི་གེ་ཉིད་ན་དེ་ལངས་ཕྱོགས་གཉིས་ནས་བལྟས་ནི་རེད། ཨོ་ཡ། ཀུན་རྫོབ་ཀྱི་ངོས་ནས་བལྟས་ན་ཡོད་དགོས་ནི་རེད། དོན་དམ་གྱི་ངོས་ནས་བལྟས་ན་མེད་ན་འགྲིག་ནི་རེད། དེ་བཞིན་དུ་ད་འུ་ཆོས་མདོར་བསྡུས་སོང་ན་བོད་མི་རིགས་འཕེལ་རྒྱས་ཀྱི་ངོས་ནས་ལྟ་རྒྱུ་ན་བདག་གི་འཛིན་པ་དེ་དགོས་ནི་རེད། རེ་དོགས་ཀྱི་འཛིན་པ་དེ་དགོས་ནི་རེད། ད་ར་ལོ་ལྟ་བུ་ཡིན་ན་འགྲིག་ནི་མ་རེད། དེ་ནས་འུ་ད་གུ་ད་ར་ལོ་ཟེར་གོ་ནོ་རྩོམ་འདིའི་དོན་སྙིང་འདྲ་གང་ནས་བཤད་གོ་ནི་རེད་ཟེར་ན་དེ་བོད་ཀྱི་ལོ་རྒྱུས་འཕེལ་རྒྱས་ཀྱི་དགོས་མཁོ་དང་། བོད་ཀྱི་སྤྱི་ཚོགས་འཕེལ་རྒྱས་ཀྱི་དགོས་མཁོ་འདིའི་ཆ་ནས་བཤད་ཡོད་སོང་ན་ད་ར་ལོ་འདི་ཆི་གི་ལོག་སོང་ནི་རེད། ལྡོག་ཕྱོགས་ཀྱི་མི་སྣ་གི་ལོག་སོང་ནི་རེད། དེ་མ་གཏོགས་མྱི་ཟིག་གི་ཡིན་ན་དེ་འཚོ་གནས་ཀྱི་ཆ་ནས་བཤད་ན་མཐར་ཐུག་གི་བདེ་སྐྱིད་ངོས་བཤད་ཀྱི་ན་ར་ལོ་གི་སྟེང་ན་འུ་ཆོ་བླང་བྱ་ཡོད་ནི་རེད་ད། གང་ལྟར་རུང་ར་ར་ལོ་ཟེར་རྒྱུ་གི་མྱི་ཁུ་གི་དེ་ད་གི་དེ་འཚོ་གནས་དེ་དག་དེ་འུ་ཆོ་ད་གི་ན་ཅིག་ཡང་སོར་ཅན་ཟིག་ཡིན་ནི་རེད། ཡང་མོ་ཟིག་ཡིན་ནི་རེད། སྐྱིད་པོ་ཟིག་བསྡད་ཡོད་ནི་རེད་ད་དེ་རེད། དོན་གྱིས་བྱས་དེ་ར་བོད་མི་རིགས་མ་གཞི་ནས་ཡིན་ན་དེ་ར་ལོ་ལྟ་བུ་ཟིག་ཡིན་ནི་རེད་ད། ཡ། དེ་ནོ་ད་གི་ད་ཡིན་ན་རྩོམ་མ་མཚོན་གྱི་ན་གི་རྩོམ་འདི་ཕུན་སུམ་ཚོགས་པ་ཡང་ན་ཕུལ་དུ་བྱུང་བ་ཟིག་གི་འགྱུར་སྐྱེ་པོ་གི་རྒྱུ་མཚན་དུ། ཨོ་ཡ། གཅིག་ར་ལོ་གི་སྟེང་ན་བོད་ཀྱི་རིག་གནས་གི་མཚོན་བྱེད་ཟིག་ཡོད་ནི་རེད། གཉིས་ནས་ར་ལོ་གི་སྟེང་དུ་ན་བོད་ཀྱི་ལོ་རྒྱུས་ཀྱི་དགོས་མཁོ་དང་བསྡུར་བལྟས་ཏེ་བཤད་ན། ཨོ་ཡ། ར་ལོ་དེ་ཉིད་ན་ལྡོག་ཕྱོགས་ཀྱི་མི་སྣ་ཟིག་གི་འགྱུར་དགོས་ནི་རེད། དེ་མོ་ཟིག་གི་ད་ཆི་ཟེར་ན་མི་སྣ་གི་སྣང་བརྙན་འདི་ཞིག་གི་ཕུན་སུམ་ཚོགས་པ་ཕུལ་དུ་བྱུང་བ་ཟིག་གི་གྱུར་ཡོད་ནི་རེད། ཡ། དེ་དག་ཏུ་འུ་ཆོས་བཤད་གོ་ནོ་གི་ད་ར་ལོ་གི་རྩ་བའི་གཤིས་ཀའི་རྨང་བདག་གི་འཛིན་པ་ཟེར་ནོ་དེ་དེ་མོ་ཟིག་གི་གོ་བ་སྐྱེ་གོ་ནི་རེད། དེ་མོ་ཟིག་གི་སྒོ་གི་ད་འུ་ཆོས་ཉིད་རིན་ཐང་དབྱེ་གཅོད་ཡེད་གོ་ནི་རེད། ཤེས་ག་བྱ་གྲུབ་ཕན་འདོན། ཨ་ཡ། རིན་ཐང་དབྱེ་གཅོད་ཆི་ཡེད་གོ་ནི་ཟེར་ན་ར་ལོ་གི་སྟེང་རིན་ཐང་ཧྲ་གི་ཟིག་བཤད་ན་ར་ཆོག་མི་ཧྲ་གི་ཟིག་བཤད་ན་ར་ཆོག་གི། གཉིས་ཀ་ཡིན་གྱི་ན་རྒྱུ་མཚན་ཡོད་ནི་རེད། གནད་དོན་གི་གཙོ་བོ་ཆི་རེད་ཟེར་ན་ད། ཨོ་ཡ། ཁྱེད་ད་ལྟ་གི་བོད་ཀྱི་སྤྱི་ཚོགས་ཀྱི་འགན་ཁུར་དང་བོད་ཀྱི་ཤེས་ལྡན་པ་རྣམས་ཀྱི་འགན་ཁུར། བོད་ཀྱི་ལོ་རྒྱུས་ཀྱི་དགོས་མཁོ་གང་རེད། དེའི་ངོས་ཀྱི་ལྟོས་ར་ད་ར་ལོ་དེ་སྐྱོན་ཆ་གི་འགྱུར་གི་ད་ནི་རེད་ད། འོ་ན་འུ་ཆོ་ད་ལྟ་གི་འགན་ཁུར་ཆི་ཡིན་དགོས་ནི་རེད། བོད་མི་རིགས་ཀྱི་འཕེལ་རྒྱས་ཡིན་དགོས་གི་མོ་ར། དེའི་ཆ་ནས་བཤད་ན་ད་ར་ལོ་དེ་སྐྱོན་ཆ་གི་གྱུར་སོང་ནི་རེད། དེས་ན་ད་ཚང་གི་འདི་ནས་འུ་ཆོས་བཤད་རྒྱུ་ད་དེ་མོ་གི་གཉིས་རེད། ཕྱོགས་གཅིག་ནས་བདག་གི་འཛིན་པ་ཟེར་ནོ་དེ་གོ་བ་སྐྱེ་རྒྱུ་ཟིག་ཕྱོགས་གཅིག་ནས་བདག་གི་འཛིན་པ་ཟེར་ནོ་དེ་ཆི་གེ་ཡིན་ན་ཆི་ཡོད་ཟེར་རིན་ཐང་དབྱེ་གཅོད་ཡེད་རྒྱུ། ཕན་འདོན་ཡེད་རྒྱུ་ཡིན། ཧྲ་གི་ཟེར་རྒྱུ་མི་ཧྲ་གི་ཟེར་རྒྱུ་ཡིན། ཨོ་དེའི་བར་དུ་ན་ད་འདི་མོ་གི་ཕྱོགས་གཉིས་ནས་ལྟ་རྒྱུ་ཟིག་ཡོད་ནི་རེད། ཡ་དེ་རེད། དེའི་སྒོ་དེ་ནས་ད་འུ་ཆོས་ར་ལོ་གི་གཤིས་ཀ་དེ་ད་ཡིན་ན་བཤད་ཚར་སོང་ནི་རེད། རགས་པ་སྤྱི་ཡི་གཤིས་ཀ་ཟིག་ད་གི་དེའི་བྱེ་བྲག་ཏུ་བྱས་པའི་གཤིས་ཀ་ཟིག་རྩ་བའི་གཤིས་ཀ་ཟིག་ཨ་ཡ། འདི་མོ་གི་ཕྱོགས་གསུམ་ནས་བཤད་དང་། དེ་འཕྲོ་ད་འུ་ཆོས་འདི་གང་བཤད་གོ་ནི་ཟེར་ན་དེ། ར་ལོ་གི་བདག་གི་འཛིན་པ་མེད་པ་དེ་ར་ལོ་གི་ད་གི་དེ་བྱེ་བྲག་ཏུ་བྱས་པའི་གཤིས་ཀ་བཞི་འདིའི་རྩ་བ་ཡིན་པ། ཨ་ཡ། ད་དེ་གི་ནས་བཤད་དེ་རེད། ཁོ་གི་རྩ་བ་དེ་ལ་ད་རུང་གི་ན་འུ་ཆོས་རྒྱས་བཤད་ཟིག་རྒྱུ་རེད། ད་ར་ལོ་གི་འཚོ་བ་དེ་དེ་ག་ད་འོ་ནི་བཤད་དེ་ར། ར་ལོ་དེ་སྤྱིར་བཏང་གི་འུ་ཆོས་བཤད་རྒྱུ་རེ་དོགས་ཀྱི་འཛིན་པ་མེད་པ་དེ་ཟིག་བཤད་ན་རེད། རེད་དྲ་ར་ལོ་དེ་མཐའ་གཅིག་ཏུ་རེ་དོགས་ཀྱི་འཛིན་པ་མེད་པ་ཟིག་རེད་ལ་མ་རེད། དེ་མ་རེད་ཡ། དེ་ཁེ་མ་རེད། དེ་ཆི་གེ་ཤེས་ཐུབ་ནི་རེད་ཟེར་ན། ར་ལོ་མཚོན་གྱི་ན་ཁུ་གི་སེམས་ན་གྱི་ན་དེ་ཧྲ་ལ་ཡི་ཅི་ཟིག་ཡོད་གི་མོ་ར། ཧྲ་ལ་ཡི་ཅི་ཟིག་ཡོད་གི་མོ། ཐོག་མར་དཔེ་འཇོག་གྱི་ན་སློབ་གྲྭ་ནང་སོང་བ་ཐག་ཏུ་ར་ལོ་ལ་སློབ་སྦྱོང་བྱོས་ཟེར་ཟིག་ཚང་ཐུབ་ནི་ཟིག་ག་མག་པ་སོང་ད་དང་རེད་དེ་རེད། མག་པ་ཧྲ་གི་དེ་ཟིག་ཡོད་གི་མོ། ར་ལོ་གི་གྱི་ན་ཁ་ཤས་སེ་ཀ་ཟོ་སེ་ངོ་དམར་མདངས་རྒྱས་དེ་ཟིག་ཡོད་ག་དེ་བཞིན་དུ་གྲྭ་བ་ཅར་རི་ད་ཚོ་ར་ཆེ་ཡང་དྲག་པ་སློབ་སྦྱོང་བྱོས་ཟེར་དེ་མོ་ཟིག་ཚ་ལ་ཐོང་ལོང་ཟིག་མོ། དེ་ཚང་མ་ད་ཆི་ཟིག་གི་དཀའ་བ་བྱུང་ནི་རེད། ཁུ་གི་ཧྲ་ལ་ཡི་གོ་ནོ་དཀའ་བ་བྱུང་དང་ནི་རེད་ཡ། ཨ་ཡ། ཧྲ་ལ་ཡེ་བཏང་ན། དེ་འོ་ཟིག་ཁུ་གེ་ཡིན་ན་དེ་འཚོ་བ་དེ་ཇེ་ཧྲ་འགྱོ་རྒྱུ་ཡོད་ནི་རེད། འོ་ན་ཧྲ་ལ་ཡེ་རྒྱུ་དེ་ད་གང་ནས་བྱུང་བཏང་ནི་རེད་ཟེར་ན། ད་དེ་སྔོན་དུ་དག་གོ་དེ་ན་ད་ཁུ་གེ་ཕྱིར་སྡུག་བསྔལ་ཟིག་མྱངས་འོང་ནི་རེད་ད། ཁུ་གེ་འོ་ཟིག་སྐད་ཅིག་དང་པོ་དེ་སྡུག་མྱངས་བཏང་ནོ་ད་གི་ད་སྐད་ཅིག་གཉིས་པ་གི་སྟེང་དེ་ད་ཕྱིར་རེ་དོགས་ཀྱི་འཛིན་པ་ཡོད་ད་དང་ད་ཧྲ་ལ་ཡེ་རྒྱུ་ཟིག་ཡོང་བཏང་ནི་རེད། དེ་ཟེར་ན་འུ་ཆོས་གོ་གི་མོ་ར། ཆེ་དེ་ར་ཉིན་ན་ར་ལོ་གི་མག་པ་འཚོ་བ་ཚོ་ཉིན་ན་ཤེས་གི་མོ། ཁུ་གེ་གླ་བ་ཆེ་ཟིག་མོ་ར། གཞན་གྱི་གླ་བ་ཆེ་ཟིག་མོ། གཞན་གྱི་གླ་བ་ཆེ་བཏང་ནོ་གནས་སྐབས་དེ་ད་ཆི་ཟེར་ན་ད་ཁུ་གེ་ཉིན་ན་དེ་འཚོ་བ་དེ་ངེས་གཏན་ཟིག་མེད་གི་མོ། དེ་ནོ་ད་གི་ད་ར་ལོ་གི་འཚོ་བ་མ་ཧྲ་ནོ་ད་གི་ད་ཁ་ཤ་ར་སེ་ཀ་གི་བུད་རུང་ནི། དེའི་བར་དེ་ད་ར་ལོ་ལ་མཚོན་གྱི་ན་གནད་དོན་ཆི་བྱུང་བཏང་ནི་རེད། ད་ཕོ་ར་ལྟོགས་བཏང་ནི་རེད། རྒྱབ་ར་གྱང་བཏང་ནི་རེད། དེ་མོ་ཟིག་གི་སྐབས་དེ་ད་མག་པ་སང་གི་ད་ཁྱོད་མག་པ་བཞག་བཏང་རེད། ད་ཚོ་ད་ར་ལོ་གི་སེམས་མ་ཆི་དྲན་བཏང་ནི་རེད། ད་རེ་དོགས་དེ་ཡོད་ནི་རེད་ཡ། ད་འུ་ཟིག་ཐོག་མར་ཆི་ཟེར་ན་ཧོ་རྟོགས་བཏང་ན་ད་མི་ཉན་གི་ཡ། རྒྱབ་བསྐྱངས་བཏང་ན་ད་མི་ཉན་གི། ད་ད་ལྟ་གི་འཚོ་བ་འདི་ད་ཆི་རེད། ད་ཧྲ་གི། ང་ཡིན་ན་ཁྱིམ་ཚང་ཟིག་གི་ད་གི་དེ་བཟའ་མི་གི་གྱུར་སོང་ཟིག་མོ། ད་ཆི་གོ་གི་ཧྲ་ལ་ཡེ་གོ་གི་སྙམ་པའི་བསམ་ཚུལ་དེ་འོ་ན་དེ་ད་ཆི་རེད། རེ་དོགས་གི་འཛིན་པ་དེ་གི་སྐྱེས་བཏང་རེད། རེ་དོགས་གི་འཛིན་པ་སྐྱེ་རིས་ད་ཚོ་ར་ལོ་དེ་གང་ན་འོ། འཚོ་བ་གི་ཆེས་དམའ་ས་ན་འོ་གོ་ནི་རེད། དེ་ཟེར་ན་གོ་ག་འཚོ་བ་གི་ཆེས་དམའ་ས་འོ་ནི་རེད། ད་ཚོ་ད་ད་གཟོད་ར་ལོ་གི་རྒྱུད་ལ་ད་ཆི་རེད་ཟེར་ན་ད་ཧྲ་ལ་ཡེ་གོ་གི་སྙམ་པའི་རེ་དོགས་གི་འཛིན་པ་ཟིག་སྐྱེས་ནི་རེད། འོ་ན་འཚོ་བ་དེ་ཉིད་ལ་ཁ་ཡར་ར་སོང་ངས་ཇེ་ཧྲ་སོང་གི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 ་ད་ཆི་གཏོང་གི། ར་ལོ་གི་སེམས་མ་ཆི་ཆི་གཏོང་གི། ད་སྒྱིད་ལུག་གི་གཉིད་ཁུག་བྱེད་ཀྱི་རེད། ད་མག་པ་སོང་ད་དང་ད་ཆི་ཟེར་གི་ཟེར་ན་ད། ང་གཅིག་གི་མག་པ་རེད་མ་གཏོགས་གཡོག་པོ་མ་རེད་མོ་ཟེར་ད་དང་ད་ཁི་གེ་ཟོག་རྫི་མི་འཇུག་ག་ད་སྐད་ཆ་བཤད་ན་ར་ཨ་ཨོ་ཅན་པོ་རེད་རྒྱས་པ་བཤད་གོ་ག་ད་ཆི་ཟིག་བཏང་ན་ར་ལོ་གི་སྔོན་གི་རེ་དོགས། སྔོན་གི་བདེ་སྡུག་དེ་ད་ཁི་གེ་བརྗེད་སོང་ནི་རེད། ད་གཙོ་བོ་དེ་རེད། སྔོན་ན་ཡིན་ན་དེ། ཁི་གེ་ཡིན་ན་དེ་ཧྲ་ལ་མ་ཡེ་ར་དང་ད་ཁི་གེ་ཡིན་ན་སྡུག་ཐོང་ཐོང་ནོ། ཨོ་དེ་དོག་དེ་བརྗེད་སོང་ད་དང་ད་རིམ་གྱིས་རིམ་གྱིས་ར་ལོ་ལ་མཚོན་གྱི་ན་ཆི་རེད་ཟེར་ན་འཚོ་བ་དེ་ཇེ་ཧྲ་སོང་བ་དང་མཉམ་དུ་རེ་དོགས་ཀྱི་འཛིན་པ་དེ་ཇེ་དང་ཟེར་ཇེ་ཆུང་བ་སོང་ནི་རེད་ཡ་ད། ཨོ་འཚོ་བ་ཇེ་ཧྲ་སོང་བ་དང་མཉམ་དུ་ར་ལོ་གི་རེ་དོགས་ཀྱི་འཛིན་པ་དེ་ཇེ་ཆུང་བ་སོང་ད་དང་ད་འདི་རེད། ཁི་གེ་འཚོ་བ་དེ་སྐྱིད་དུས་ད་ཚོ་ད་ར་ལོ་གི་རྒྱུད་ན་ཆི་རེད། ད་རེ་དོགས་ཀྱི་འཛིན་པ་དེ་མེད་གི་ད། མེད་ནོ་སྟེང་དེ་ད་ཆི་གི་རེད་ཟེར་ན་ད་ཁི་གི་འཚོ་བ་དེ་ཕྱིར་ར་ད་ཐར་འགྱོ་གི་རེད། ད་ཆི་གི་རེད། མག་པ་སང་གི་བདའ་བཏང་ནི་རེད། གྲྭ་བ་གི་འཚོ་བ་ར་དེ་ར་མ་རོལ་ནི་རེད་མོ། དེ་ནས་ད་གི་ད་ཆི་དེ་ར། དོན་གྱིས་ར་ལོ་ལ་མཚོན་གྱི་ན་བྱ་བའི་མགོ་བརྩམས་ས་དེ་ནས་མཐར་འཁྱོལ་མི་ཐུབ་པ་ཟེར་རྒྱུ་གི་རྩ་བ་གང་རག་ལས་འདུག་གི། ད་འུ་ཆོས་བཤད་གོ་ནོ་འདི་རེད། ར་ལོ་ལ་མཚོན་གྱི་ན། ཁི་གེ་ཡིན་ན་དེ་ཐོག་མར། སྐད་ཅིག་དང་པོ་གི་གནས་སྐབས་དེ་ནས་སྡུག་བསྔལ་ཟིག་མྱངས་བཏང་ནོ་གི་གཞི་རྩ་དེ་ནས་ད་ཆི་ཟེར་ན་སྐད་ཅིག་གཉིས་པ་ད་ར་ལོ་ལ་མཚོན་གྱི་ན་རེ་དོགས་ཀྱི་འཛིན་པ་དེ་སྐྱེས་ནས་ཡོང་ནི་རེད། སྐྱེས་ནས་ཡོང་དུས་ད་ཚོ་ད་བྱ་བ་གི་མགོ་དེ་ད་ཆི་རེད། ཡག་པ་ཟིག་གི་མགོ་གི་བརྩམས་བཏང་ད་ཁི་གི་བྱ་བ་དེ་ཡ་ར་བྱོས་ནི་རེད། འོ་ན་ཡ་ར་སོང་ངས་ནས་འཚོ་བ་དེ་འུ་ཟིག་བདེ་སྐྱིད་དང་ལྡན་པ་ཟིག་གི་འགྱུར་བ་དང་མཉམ་དུ་ར་ལོ་གི་སེམས་གི་ཆི་གི་རེད་ཟེར་ན་ད་རེ་དོགས་ཀྱི་འཛིན་པ་དེ་མེད་སོང་། ད་ཁི་གི་འུ་ཟིག་ངལ་རྩོལ་ལ་ཧྲ་ལ་ཡེ་གི་མ་རེད། ཧྲ་ལ་མ་ཡེ་ན་ད་ཆི་རེད། ད་ཡིན་ན་བྱ་བ་གི་མཇུག་ཐམས་ཅད་པོ་ཆི་རེད་ཟེར་ན་ད་འུ་ཟིག་ཡག་པ་གི་སྐྱོང་གི་མེད་ནི་རེད། ད་སློབ་གྲྭ་གི་འཚོ་བ་ར་ཡག་པ་མ་སྐྱོང་། གྲྭ་བ་གི་འཚོ་བ་ར་ཡག་པ་མི་སྐྱོང་གི། ད་ན་ཡིན་ན་དེའི་སྐྱ་བོ་གི་འཚོ་བ་དེ་ར་ཡག་པ་ཡེ་མི་སྐྱོང་གི་མོ། འོ་ན་འདི་རྩ་བ་གང་རག་ལས་འདུག་གི་ཟེར་ན་ད་ད་འུ་ཆོས་བཤད་ནོ་འདི་མོ་ཟིག་རག་ལས་ནི་རེད། ད་འུ་ཆོས་བཤད་ནོ་ད་ར་ལོ་གི་གཤིས་ཀ་ངས་བཞི་བཤད་དུས་ད་ཚོ་དང་པོ་མོ་བྱ་བའི་མགོ་བརྩམས་ས་དེ་ནས་མཐར་འཁྱོལ་མི་ཐུབ་པ་དེ་ཟེར་ནི་རེད། བྱ་བའི་མགོ་བརྩམས་ས་དེ་ནས་མཐར་འཁྱོལ་མི་ཐུབ་པའི་རྩ་བའི་རྒྱུ་མཚན་གང་ནོ་གི། ར་ལོ་གི་རེ་དོགས་ཀྱི་འཛིན་པ་རེད། བྱ་བའི་མགོ་བརྩམས་ས་དེ་ཡག་པ་ཟིག་རེད། དེའི་སྐབས་དེ་ར་ལོ་ལ་མཚོན་གྱི་ན་རེ་དོགས་ཀྱི་འཛིན་པ་ཡོད་གི། མཐར་འཁྱོལ་མི་ཐུབ་གི། དེའི་རྩ་བ་གང་ནོ་གི། རེ་དོགས་ཀྱི་འཛིན་པ་དེ་ཇེ་ཆུང་བ་སོང་ན། ཞན་སོང་ནི་རེད། དེ་ནོ་ད་གི་ད་ཆི་ཟེར་ན་རྩ་བའི་གཤིས་ཀ་རེ་དོགས་ཀྱི་འཛིན་པ་མེད་ནོ་གི་སྟེང་དུ་ཡིན་ད་གནད་དོན་ཆི་བྱུང་བཏང་ནི་རེད་ཟེར་ན་དེ་བྱ་བའི་མགོ་བརྩམས་ས་དེ་ནས་མཐར་འཁྱོལ་མི་ཐུབ་པ་ཟེར་ནོ་དེ་བྱུང་ནི་རེད། དེའི་འཕྲོ་གི་ད་ཁི་གེ་འུ་ཟིག་གཤིས་ཀ་གཞན་གསུམ་པ། གཞན་གསུམ་པོ། བསམ་གཞིག་བྱེད་སྟངས་ཕྱིན་ཅི་ལོག་པ་དགོད་བྲོ་བ་ཡིན་པ། རང་ཉིད་འཚོ་སྡོད་བྱེད་སའི་སྤྱི་ཚོགས་ལ་ས་ཆ་རྒྱུས་མངའ་མེད་པ། ཁི་གེ་འཇིག་རྟེན་དུ་གློ་བུར་བ་གཏན་ཚིགས་ཅན་ཟིག་མ་ཡིན་པ། དེའི་གནད་དོན་དེ་གང་ནས་བྱུང་ནི་རེད་ཟེར་ན་དེ་ར་ལོ་གི་གནད་དོན་གཙོ་བོ་དེ་གང་ལ་ཡོད་གི་ཟེར་ན་སྤྲོས་པ་དོན་མཐུན་འཇོག་མ་ཤེས་ནོ་སྟེང་ནས་བྱུང་ནི་རེད་ད། སྤྲོས་པ་དོན་མཐུན་འཇོག་མ་ཤེས་ནི་རེད། གཞི་གི་སྟེང་ང་ཁི་གི་སྤྲོས་པ་དེ་དོན་དང་མཐུན་པ་ཟིག་འཇོག་མ་ཤེས་ནི་རེད། དེའི་སྟེང་དེ་ད་འུ་ཆོས་བལྟས་ན་ད་ར་ལོ་གི་བསམ་གཞིག་བྱེད་སྟངས་དེ་ད་དགོད་བྲོ་བ་ཟིག་གི་གྱུར་ཡོད་ནི་རེད། དཔེ་བཞག་རྒྱུ་ན་འདི་རེད། ད་ཆུ་ལེན་བུ་མོ་གི་ལ་གཞས་ཟིག་བླངས་ཡོང་གི་མོ་ར། ཨ་ཡ། ཆུ་ལེན་བུ་མོ་དེ་ལ་གཞས་དེ་ཆི་ཟེར་ན་ཁི་གི་སྡུག་གོ་ནི་རེད། ཆུ་ལེན་བུ་མོ་གི་ལ་གཞས་གི་སྟེང་ང་མ་གཞི་ནས་སྤྲོས་པ་ཆི་བཞག་ན་འགྲིག་ནི་རེད། ང་སྡུག་གོ་གི་ཟེར་རྒྱུ་གི་སྤྲོས་པ་དེ་འཇོག་དགོ་ནི་རེད་ཡ། འོ་ན་ར་ལོ་གི་ཆུ་ལེན་བུ་མོ་གི་ལ་གཞས་གི་སྟེང་ང་སྤྲོས་པ་ཆི་བཞག་བཏང་ཟིག་ང་བློ་འབབ་གོ་གི་དེ་བཞག་བཏང་ནི་རེད། དེ་ན་ད་ཆི་རེད་ཟེར་ན་ད་ལྡོག་ཟླ་རེད། སྤྲོས་པ་དེ་དོན་དང་མཐུན་པ་ཟིག་འཇོག་མ་ཤེས་ནི་རེད། ཨོ་དེའི་སྟེང་གི་ད་ཡིན་ན་ར་ལོ་གི་དེའི་གཤིས་ཀ་ངས་གཉིས་པ་མོ་བསམ་གཞིག་བྱེད་སྟངས་དགོད་བྲོ་བ་ཕྱིན་ཅི་ལོག་པ་དེ་བྱུང་ནི་རེད། ད་དཔེ་འཇོག་རྒྱུ་ན་ཁི་གེ་ཡིན་ན་སློབ་གྲྭ་ནང་ང་ཕྱིན་དང་ད་ཚོ། ཨ་ཡ། ཁི་གེ་འདང་རྒྱག་སོ། དུ་བ་འདང་རྒྱག་གི་གོ་ཚུལ་གོ་གི་མོ་ར། དེ་ཡིན་ན་ར་ཁི་གེ་སྤྲོས་པ་དོན་མཐུན་དུ་འཇོག་མ་ཤེས་ནི་རེད། མ་གཞི་ནས་ཁྱོད་སློབ་སྦྱོང་བ་མི་ཧྲ་གི། འཛིན་གྲྭ་ཕར་ཐུག་གི་མེད་གི། དེའི་སྟེང་ང་སྤྲོས་པ་ཆི་བཞག་ན་འགྲིག་ནི་ཟེར་ན། ཨ་ཧོ་འགྲིག་གི་མེད་གི། སློབ་སྦྱོང་གི་ཕྱོགས་ཁ་ཆི་ཁེ་ཧྲ་ལ་ཡིན་ན་འགྲིག་གི། དེ་སྤྲོས་པ་དོན་མཐུན་ཡིན་ནི་རེད། འོན་ཀྱང་ར་ལོ་གི་ཆི་ཟེར་ན་དེ་དེ་ལྟ་བུའི་སྤྲོས་པ་དེ་འཇོག་མ་ཤེས་ན་སློབ་སྦྱོང་གི་ཕྱོགས་གི་འདང་གཏན་ནས་རྒྱག་མི་ཤེས་གི་མོ། ད་ཁི་གི་འདང་རྒྱག་རྒྱུ་གང་རེད། དུ་བ་གི་འབྱུང་ཁུངས་ཆ་སོང་དེ་འདང་རྒྱབ་བཏང་ནི། དེ་ཡང་ཆི་རེད། སྤྲོས་པ་དོན་མཐུན་འཇོག་མ་ཤེས་ནི་རེད། དེ་བཞིན་དུ་གཉེན་སྒྲིག་དཔང་ཡིག་ག་མཚོན་ན་ར་གཅིག་རེད་ད། གཉེན་སྒྲིག་གི་དཔང་ཡིག་ཟེར་གོ་དེ་ཡིན་ན་བཟའ་ཚང་ཟིག་ག་མཚོན་གྱི་ན་དེ་ཁྱོ་གཅིག་ཤི་གཅིག་ག་ད་གཉེན་སྒྲིག་གི་དཔང་ཡིག་གཅིག་ལེན་ནི་རེད། ཁྱོ་བཟའ་ཚང་དུ་མ་ཐོར་གི་བར་དུ་གཉེན་སྒྲིག་གི་དཔང་ཡིག་དེ་དག་དེ་ཡིན་ན་ད་འོ་ཟེ་དེ་ཁི་གེ་ནུས་པ་ཡོད་ནི་རེད། ཨོ་ཡ། འོ་ན་ར་ལོ་གི་ཆི་སེམས་མ་དྲན་ནོ་ནི་ཟེར་ན་ད། ཨོ་དེ་གཉེན་སྒྲིག་གི་དཔང་ཡིག་དག་ད་ཡིན་ན་ཆི་ད་པ་ད་བླངས་བཏང་ན་ཆོག་ཟེར། རང་གི་ཡིན་ན་དེ་ཐ་ས་ཟིག་ན་ད་འདི་ར་སོང་ངས་ཉན་གི་གཉེན་སྒྲིག་གི་དཔང་ཡིག་ལོངས། ག་གི་ཉན་གི་ར་བླངས་བཏང་ན་ཆོག་ནི། ཨོ་དེ་མོ་ཟིག་བསམ་འདུག་གི་མོ། དེ་ཡང་ཆི་རེད་ཟེར་ན་ཡང་སྐྱེ་བ་དོན་མཐུན་ཡིན་ནི་མ་རེད། ཁི་གི་མ་གཞི་གཉེན་སྒྲིག་གི་དཔང་ཡིག་དག་ཁྱོད་གཅིག་ཤུགས་གཅིག་གི་དཔང་ཡིག་ཡིན་པ། དེ་སྐྱེ་བ་དོན་མཐུན་ཡིན་ནི་རེད་དྲ་ར། ར་ལོ་གི་དེ་མོ་ཟིག་ཡིན་ན་གཏན་ནས་འདང་རྒྱག་མ་ཤེས་ནི་རེད་ད། འོ་ན་ད་འུ་ཆོས་བཤད་གོ་ནོ་གི་དེ་རང་ཉིད་འཚོ་སྡོད་བྱེད་སའི་སྤྱི་ཚོགས་ཁོར་ཡུག་ལ་ས་ཆ་མེད་པ་རྒྱུས་མངའ་མེད་པ་ཟེར་གོ་ནོ་ཆི་ཟིག་མ་འགྲིག་ནི་རེད། སྤྱི་ཚོགས་མ་གཞི་ནས་དཀར་རོ་ཟིག་ནི་དྲ་ཁི་གི་དེ་ཡིན་ན་སེར་རོ་ཟིག་གི་བསམ་བཏང་ནི་རེད་ད། སྐྱེ་བ་དོན་མཐུན་འཇོག་མ་ཤེས་ནི་རེད་ཡ། དེ་ནོ་ད་གུ་ད། འོ་ཡ་དེ་འུ་ཟིག་རང་ཉིད་འཚོ་སྡོད་བྱེད་སའི་སྤྱི་ཚོགས་ཁོར་ཡུག་དེ་ཆི་མོ་ཟིག་འདུག་ད་ཁི་གི་མི་ཤེས་གི། དེ་ལྟ་བུ་ཟིག་རེད། དེ་བཞིན་དུ་ཡིན་ན་དེ་ཁྲིམས་ཁང་མཚོན་ན་ར་གཅིག་རེད་ད། དེ་གི་བཤད་རྒྱུ་ཡིན་ན་དེ་ཁྱེད་དུ་སོང་བ་དམངས་དོན་ཁང་ང་ཤོག་ང་ཚོ་གི་འདི་ཉེས་དོན་ཁང་རེད་ཟེར་ན། དེ་སྤྱིར་བཏང་གི་སྤྲེལ་བ་ཟིག་ཡག་པ་ཟིག་ཡང་དག་པ་ཟིག་བཞག་འོང་ནི་རེད། ར་ལོ་གི་སེམས་མ་མ་གཞི་ནས་སྤྲེལ་བ་དེ་སེམས་གཏིང་མི་འཇོག་ནི་རེད། ད་ཁི་གི་ཨ་ཡ་དེ་ད་ཅི་ཁི་གི་བཤད་གོ་ནོ་དེ་རེད་ད། ངས་དམངས་དོན་མ་དོན་མི་ཤེས་ཟིག་ད་ཨུ་ཚུགས་ཚ་རྒྱུ་རེད། འདི་ཚང་མ་ཡིན་ན་དེ་སྤྲེལ་བ་དོན་མཐུན་འཇོག་མ་ཤེས་ནོ་རྟགས་རེད་ད། དོན་གྱིས་ད་ཅི་བཤད་གོ་ནོ་གི་གཞི་གང་རུང་ཟིག་གི་སྟེང་ང་ད་ཅི་བཤད་གོ་ནོ་གི་དེ་སྤྲོས་པ་དང་མཚན་མ། ཡང་ན་འཛིན་པ་དང་རྟོག་པ་དེ་དག་དེ་དོན་མཐུན་ཟིག་སྐྱེ་མ་ཤེས་ནོ་སྟེང་དེ་ད་ཆི་ཟེར་ན་ད་ར་ལོ་གི་ད་དགོད་བྲོ་བའི་གཤིས་ཀ་སྣ་ཚོགས་ད་ཡིན་ན་བྱུང་ནི་རེད། འདི་དག་འདི་འུ་ཆོས་བཤད་རྒྱུ་ཆི་ཟེར་ན་ར་ལོ་ངས་བཤད་རྒྱུ་ན་རྩ་བའི་གཤིས་ཀ་དང་ཁི་གི་ཡིན་ན་བྱེ་བྲག་ཏུ་བྱས་པའི་གཤིས་ཀ་དང་རགས་པ་སྤྱི་གི་གཤིས་ཀ་འདི་ཆོ་གསུམ་པོ་བར་གི་འབྲེལ་བ་དེ་ཨ་ཡ་འུ་ཆོས་ཡིན་ན་དེ་འདི་མོ་ཟིག་གོ་གི་བསྟན་ཡོད་ནི་རེད་ཡ། ད་རྩ་བའི་རྩ་བ་གང་འདྲ་ཟེར་ན་རེ་དོགས་ཀྱི་འཛིན་པ་མེད་པ་དང་། སྤྲོས་པ་དོན་མཐུན་འཇོག་མ་ཤེས་ནོ་སྟེང་དེ་ད་ཐོག་མར་བྱེ་བྲག་གི་གཤིས་ཀ་ད་འུ་ཟེ་བཞི་འུ་ཆོས་དེ་ན་དགོད་རྒྱུ་ཡོང་ནི་དེ་མོ་ཟིག་ལོག་དོ་ནི་རེད། དེའི་སྟེང་དེ་ནས་ད་རགས་པ་སྤྱིའི་གཤིས་ཀ་དེ་གྲུབ་ནི་རེད། ཡ་དེ་འུ་ཆོས་དེ་ར་ལོ་གི་ད་འུ་ཟེ་གཤིས་ཀ་གི་སྟེང་དེ་ནས་ད་འུ་ཆོས་འདི་མོ་གི་ཕྱོགས་མང་ཟིག་གོ་བཤད་གོ་གི་ར། ཕྱོགས་མང་ཟིག་གོ་བཤད་བཏང་ནི་རེད་ཡ། ད་འུ་ཆོས་བཤད་རྒྱུ་ཆི་ཟེར་ན་དེ། ར་ལོ་གི་སྣང་བརྙན་དེ་དོན་གྱིས་ཆི་ཟིག་རེད། ར་ལོ་དེ་ཡིན་ན་རྩོམ་རིག་གི་སྣང་བརྙན་རྐྱང་རྐྱང་ཟིག་རེད་ལ་མ་རེད། རྩོམ་རིག་གི་ནང་གི་མི་སྣ་རྐྱང་རྐྱང་ཟིག་རེད་ལ་མ་རེད་ཟེར་ན། ཡིན་ནི་མ་རེད། རྩོམ་པ་པོ་གི་ཡིན་ན་དེ་ར་ལོ་ཟིག་རྩོམ་ཟིག་བྲིས་ད་དང་ད་འདི་མོ་གི་མྱི། ད་གི་དེ་འུ་ཟིག་གཙང་རྐྱང་གི་མྱི་དགོད་བྲོ་བ་ཟིག་བྲིས་པ་རེད་ལ་མ་རེད་ཟེར་ན་ད་ཡིན་ནི་མ་རེད། དོན་གྱིས་ཨ་ཡ་ར་ལོ་ཟེར་གོ་ནོ་གི་སྣང་བརྙན་འདི་བསྒྱུར་རེ་ད་དང་ནི་ཆི་མཚོན་གོ་ནི་རེད། བོད་མི་མང་གི་འཚོ་བ་ཟིག་མཚོན་གོ་ནི་རེད། ད་འུ་ཆོས་བཤད་གོ་ནོ་རྩོམ་རིག་ནི་སྤྱི་ཚོགས་འཚོ་བའི་ཚུར་སྣང་ཡིན་ཟེར་ནོ། དེ་བཞིན་དུ་ར་ལོ་དེ་མཚོན་བྱེད་ཟིག་རེད། ར་ལོ་གི་མཚོན་བྱེད་དེའི་མཚོན་བྱ་གི་ནང་དོན་ཆི་རེད་ཟེར་ན་དེ་བོད་མི་གི་འཚོ་བ་དང་ལྷག་པར་དེ་ཡིན་ན་བོད་མི་གི་བསམ་བློ་གཤིས་ཀ་ཟིག་ཡིན་ནི་རེད། དེ་ནོ་ད་གི་ད་དེ་ད་བརྗོད་སྙིང་གི་ར་གྱུར་འོང་ནི་རེད། ད་འུ་ཆོས་འདི་ག་བཤད་ཀྱི་རེད། ཨ་ཡ་དེ་བརྗོད་སྙིང་གི་གྱུར་འོང་ནི་དེ་ནོ་ད་གི་དེ་ར་ལོ་ཡིས་ར་ལོ་སྣང་བརྙན་བརྒྱུད་ནས་བོད་མི་རིགས་ཀྱི་དང་པོ་མཐའ་གཅིག་པའི་འཚོ་བའི་རེ་སྙེག་མེད་པ། གཉིས་པ་ལུང་མ་བསྟན་པའི་འཚོ་བའི་ཁ་རུ་འཆོལ་བ། གསུམ་པ་ཉེན་ཚབས་ཀྱི་འདུ་ཤེས་མེད་པར་དགའ་སྣང་གིས་ཁེངས་པའི་གཤིས་ཀ་མཚོན་ཡོད། དེ་ན་ད་འུ་ཆོས་ཨ་ཡ་རྩོམ་རིག་སྤྱི་གི་ངོས་བཤད་ན། རྩོམ་རིག་ཟེར་གོ་ནོ་དེ་སྤྱི་ཚོགས་འཚོ་བ་གི་ཚུར་སྣང་ཟིག་ཡིན་དུ་ཟེར་གོ་ནི་རེད། མི་སྣ་གང་དང་གང་ཟིག་ན་དེ་ཡིན་ན་སྤྱི་ཚོགས་ཀྱི་སྟེང་གི་འཚོ་བ་ཟིག་མཚོན་གི་ཡོད་ནི་རེད། འོ་ན་ར་ལོ་ལ་མཚོན་གྱི་ན་ར་ར་ལོ་བསྒྱུར་རེ་བཏང་ནས་ཁི་གི་བོད་ཀྱི་སྤྱི་ཚོགས་ཀྱི་འཚོ་བ་ཟིག་མཚོན་གོ་ནི་རེད། ད་གང་མཚོན་གོ་གི་ཟེར་ན་ད་འདི་རེད། ཨ་ཡ། བོད་མི་རིགས་ཀྱི་གཤིས་ཀ་གི་སྟེང་ན་ར་ར་ལོ་དང་མཚུངས་པར་མཐའ་གཅིག་པའི་འཚོ་བའི་རེ་སྙེག་མེད་པ། ལུང་མ་བསྟན་པའི་འཚོ་བའི་ཁ་རུ་འཆོལ་བ། ཉེན་ཚབས་ཀྱི་འདུ་ཤེས་མེད་པར་དགའ་སྣང་གིས་ཁེངས་པ། འདི་མོ་གི་གཤིས་ཀ་ཟིག་ཡོད་ནོ་དེ་ད། ར་ལོ་གི་གཤིས་ཀ་སྟེང་ད་མཚོན་བཏང་ནི་རེད། ཨ་ཡ་ད་འདི་འུ་ཆོས་གཙོ་བོ་ལོ་རྒྱུས་འཕེལ་རྒྱས་ཆ་ནས་བཤད་གོ་ནི་རེད། ལོ་རྒྱུས་འཕེལ་རྒྱས་སུ་འགྲོ་བ། བོད་ཀྱི་སྤྱི་ཚོགས་འཕེལ་རྒྱས་སུ་འགྲོ་བ། འདིའི་ངོས་ཀྱི་བཤད་ན་ད་བོད་མི་གི་གཤིས་ཀ་གི་སྟེང་ན་སྤྱི་ཚོགས་འཕེལ་རྒྱས་ཀྱི་མཐུན་རྐྱེན་དུ་མི་འགྱུར་བ། ལོ་རྒྱུས་འཕེལ་རྒྱས་ཀྱི་འགལ་རྐྱེན་དུ་གྱུར་པའི་གཤིས་ཀ་ངན་པ་ཡོད་གི། གཤིས་ཀ་ངན་པ་དེ་ད་ཆི་ཟེར་ན་ར་ལོ་གི་སྟེང་ན་ད་མཚོན་གི། དེ་ད་གང་རེད་ཟེར་ན་ད་དང་པོ་མཐའ་གཅིག་པའི་འཚོ་བའི་རེ་སྙེག་མེད་པ་ཟེར། བོད་མི་ཟིག་ག་མཚོན་ན་འདི་མོ་ཡིན་ན་དེ་མཐའ་གཅིག་པའི་འཚོ་བའི་རེ་སྙེག་དེ་ཉུང་ནི་རེད། དེ་ཆི་རེད་ཟེར་ན་དེ་བོད་མི་འདི་སྤྱིར་བཏང་གི་ཁི་གེ་ཡིན་ན་དེ་ཡང་མོ་ཟིག་རེད། ད་དེ་རེད། ནང་དོན་དེ་ཡིན་གོ་ནི་རེད། དེ་ཟེར་ན་གོ་ག་མཐའ་གཅིག་པའི་འཚོ་བའི་རེ་སྙེག་ཟེར་ན་གོ་གི་མོ་རེད། འཚོ་བ་དེ་ལ་དམིགས་ཡུལ་ཟིག་ཡོད་ནི་རེད། ཁྱེད་ཡིན་ན་བྱ་བ་འདི་དག་འདི་ལས་རྒྱུ་དེ་ཟེར་ན་ད་བྱ་བ་དེའི་ཆེད་དུ་ད་ཞེ་གི་ཧྲ་ལ་ཡི་རེད། མཐའ་གཅིག་ཏུ་འབད་པ་ཞིག་རེད། ཨ་འཐས་གི་འབད་པ་ཞིག་རེད། དང་ད་ཆི་རེད། བྱ་བ་དེ་ལ་འབྲས་བུ་ཟིག་ཐོབ་གྲོགས་གི་བར་དུ། ད་ཁི་གི་མི་གཏོང་ནི། དེ་མོ་ཟིག་ཡིན་ན་ད་ཆི་རེད། མཐའ་གཅིག་པའི་འཚོ་བའི་རེ་སྙེག་ཡོད་པ་ད་ཟེར་གོ་ནི་རེད། ད་འུ་ཆོ་གཏམ་དཔེ་བཤད་ཀྱི་ཡོད་ནོ། སྟག་གི་རྔ་མས་མི་འཛིན། ཟོང་གི་ཉིན་མོ་མི་གཏོང་ཟེར་བཟོ་ག་བོད་མི་གི་གཤིས་ཀ་སྟེང་ན། ངས་བལྟས་ན་ར་དེ་མོ་ཟིག་མེད་གི་ཟིག་ཉུང་ཉུང་རེད། བོད་འདི་སྤྱིར་བཏང་གི་ཆི་མོ་ཟིག་ཟེར་ན་ཁི་གེ་གཉིས་ཡང་མོ་ཟེར་ནི་རེད། ལ་ཡང་ཅན་ཟེར་ནི་རེད། བྱ་བ་མང་མང་ཟིག་གི་འགོ་བརྩམས་གཏོང་ནི་རེད་ར་མཇུག་འགྲིལ་གི་འཇུག་ནི་ད་ཉུང་ཉུང་ཡིན་ནི་རེད་ད། དེ་འུ་ཟིག་དེ་ལོ་རྒྱུས་སྟེང་ན་ར་དེ་མོ་བཤད་རྒྱུ་ཡོད་ནི་རེད། ཆི་ཟེར་གི་ཟེར་ན། སློབ་དཔོན་པདྨ་འབྱུང་གནས་ད་བོད་ནས་སྲིན་པོ་ཡུལ་དུ་ཕེབས་དུས་ཐ་ཚོ་འགྱོ་ཁ་མ་དེ་ད། ཨ་ཡ་བོད་ཡུལ་འདི་ད་བོད་སྐྱོང་བརྟན་མ་12་བསྟེན་ནི་རེད་དུ་ཟེར་ནི་རེད། གཉིད་ལྟར་བ། ཆི་ག་བཤད་ནི་རེད་ཟེར་ན། ད་ནས་བཟུང་སྟེ་ཁྱེད་ཆོ་གི་ཕྱི་རོལ་མུ་སྟེགས་པ་ཟིག་བོད་གི་ས་ཁུལ་འདི་ནང་ད་ཡོང་གི་བཅུག་ན་མི་ཆོག་ཟེར། དེའི་རྒྱུ་མཚན་ཆི་ནི་རེད་ཟེར་ན། བོད་འདི་གླ་ཡངས་ཡིན་ནི་རེད་ཟེར། བོད་འདི་ཡངས་མོ་ཟིག་ཡིན་ནི་རེད། དེ་ཟེར་ན་གོ་ག་ཟེར། ཁི་གི་རྒྱུ་མཚན་ཆི་ནི་རེད་ན། ཕྱི་རོལ་མུ་སྟེགས་པ་ཟིག་ཅིག་གྲུབ་རྟགས་ཟིག་བསྟན་ནས་ཙི་ག་ཟིག་ཅིག་གནམ་ན་འཕུར་གཏོང་ཁ་འདྲ་འདྲ། ས་ལ་འཛུལ་བཅུག་ཁ་འདྲ་འདྲ། དེ་མོ་ཟིག་བསྟན་ད་ད་བོད་ཡངས་མོ་ཡིན་ནི་རེད། ད་དེའི་རྗེས་སུ་བོད་སྐྱོང་ནི་རེད། ཡང་སྔོན་གི་ནང་བསྟན་དུ་སྐྱུར་གཏོང་ནི་རེད་དེ་ཟེར་ནི་རེད་ཡ། དེ་མྱིང་ད་བོད་མི་རིགས་ཡིན་གྱི་ན་དེ་ཡངས་མོ་ཟིག་རེད། གླ་ཡངས་ཅན་ཟེར་ནོ་དེ་མོ་ཟིག་གི་དོན་ནི་རེད། དེ་མོ་སྐད་ཆ་བཤད་ཀྱི་ཡོད་ནི་རེད། ད་དེ་ལོ་རྒྱུས་ངོས་ནས་བཤད་ན་ཡ། ད་དེ་མིན་ན་ར་འུ་ཆོ་འདང་རྒྱུ་དྲ་ར་ཤེས་གི་མོ་ར་ལ། ཆེས་འདང་རྒྱུ་དྲ་ར། འུ་ཆོ་འདི་ཁེ་ཅིག་སློབ་གྲྭ་ཆེན་མོ་གི་འཚོ་བ་ལ་འདང་རྒྱུ་དྲ་ཆི་མོ་ཟེར། ཁྱེད་ཆོ་ཡིན་གྱི་ན་དེ། ན་ནིང་གཞེས་ནིང་སོ་མ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ཡོང་རིས་ད་ཚོ་ཆེས་སེམས་ན་ཆི་དྲན་བ་གྱུར། ལོ་བཞི་བོ་ནང་འདི་ད་ཤེས་གི་ཧྲ་ལ་ཟིག་ཡེད་གོ་གི་རེད། བོད་ཡིག་ཟིག་ཤེས་གི་ཞིག་རྒྱ་ཡིག་ཟིག་ཤེས་གི་ཞིག་ད་རུང་དབྱིན་ཡིག་ཟིག་ར་ཤེས་གི་ཞིག་གོ་ཅན་པོ་རེད། ད་སོང་ནས་ཅིག་ཧྥུ་ཏུ་ཅིག་དོག་དེ་མོ་ཟིག་ཉོས། དཔེ་ཆ་ཟིག་ཉོས། དེ་མོ་ཡིན་གྱི་རེད་མོ། ད་ད་གི་ད་གི་ད་གི་ད་ཆི་རེད་ཟེར་ན་ད་ཡོད་ནི་མ་རེད། ཇེ་ཉུང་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 ། ད་དཔེ་ཆ་ཁ་གཏན་བཏང་ན་ད་དབྱིན་ཡིག་ད་ཁས་མི་ཤེས་གི། ད་ངས་རྒྱ་ཡིག་ར་བོད་ཡིག་ཉོ་ད་དང་ད་ཟེར་གྱི་རེད་མོ། ད་དེ་འགྲོ་གི་རྒྱ་ཡིག་བོད་ཡིག་ཟིག་ན་ར་དེ་རེད། དེ་རྒྱ་ཡིག་ཟིག་སོང་གི་ན་ར་དཀའ་མོ་ཟིག་ད་ཁ་ཉན་གྱི་མ་རེད་མོ་ར། སླ་མོ་ཟིག་ད་གྱི་རེད་མོ་ར། བོད་ཡིག་ན་ར་དེ་རེད། ད་སླ་མོ་ཟིག་དེ་ད་འདུག་གྱི་རེད་མོ། ད་དེ་རེད། འུ་ཆོ་ཡིན་ན་སྤྱིར་བཏང་གི་ཅིག་བྱ་བ་ཟིག་གི་འགོ་བརྩམས་བཏང་ན་དེ་དོག་དེ་དག་ཞིག་གི་ཧྲ་ལ་ཡིན་ནས་འབྲས་བུ་ཟིག་ཐོན་རག་བར་དུ་འུ་ཆོས་བཤད་ཀྱི་ནོ་རྐང་རི་འགྲོ་རོགས་མི་གཏོང་གི་ཟེར་གྱི་ནོ་དེ་ད་ངས་བལྟས་ན་འུ་ཆོ་མེད་ཁ་རེད། ད་ད་ཉུང་གི་ཟེར་ད། དེ་ནོ་ད་གི་ད་ཡིན་ན་དེ་གུང་ཐང་ཚང་གི་ར་ཡིན་ན་དེ་མོ་གི་གདམས་པ་དག་གསུངས་ར། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞུགས་ཟིན་བློ་རྩེ་རྗེས་མེད་གཡེང་བའི་ཕྱིར་ཟེར་གོ་མོ་ར། དེ་བོད་གི་གཤིས་ཀ་གི་ཁྱད་ཆོས་ཟིག་ཡིན་དང་ནི་རེད་ཡ། ཞུགས་མ་ཐག་ད་ཧྲ་ལ་ཡེད་ཀྱི་ཡིན་དུ་ཟེར་ནི་རེད། ད་གི་ད་གི་ད་གི་ད་དེ་སྔ་མ་དེ་བརྟན་པོ་ཟིག་ད་འུ་ཆོས་འཛིན་མི་ཐུབ་ནི་རེད། སྔ་མ་དེ་ད་འཛིན་མི་ཐུབ་ནི་རེད། དེ་འུ་ཆོ་ཡིན་ན་དེ་སློབ་མ་གི་འཚོ་བ་ངོས་ན་དེ་ལྟ་བུ་ཟིག་ཡོད་ནི་རེད། དེ་བཞིན་དུ་འུ་ཆོ་དེ་རྩོམ་པ་པོ་ཟིག་ག་མཚོན་ན་ར་དེ་མོ་ཟིག་རེད་མོ། དོན་གྱིས་ཆེ་དེ་ར་ཡིན་ནི་རེད། ད་དེ་རིང་ནངས་ཀ་འུ་ཆོ་རྩོམ་པ་པོ་ཟིག་རྩོམ་པ་པོ་དག་པར་ཁོ་ཅིག་ཡིན་བསམ་དོན་ནི་རེད་དྲ་ར། འོན་ཀྱང་ཁི་གི་རྩོམ་དེ་ཡིན་ན་ལོ་ངོ་20་འགོར་སོང་ནི་མཚམས་མེད་ར་ད་རུང་ཡིན་ན་འཕེལ་རྒྱས་ཆེན་པོ་འབྱུང་གི་མེད་ནོ་རྒྱུ་མཚན་གང་ན་ཡོད་ནི་རེད། མཐའ་གཅིག་པའི་རེ་སྙེག་དེ་མེད་ནོ་རྟགས་རེད། ཁོ་རྩོམ་པ་པོ་ཟིག་རེད། ད་ངས་ཆི་གོ་ནི་ཟེར་ན་རྩོམ་ད་ཞིག་གི་ཨ་ཛ་ཟིག་འབྲི་དགོས་ནི་རེད། རྩོམ་ཨ་ཛ་འབྲི་དགོས་ན་ད་ཆི་གོ་ནི་རེད། ད་སྡུག་ཐོན་དགོས་ནི་རེད་ཡ། སྡེ་གི་དཔེ་ཆ་མང་བོ་བལྟས་ནས། རྒྱལ་ཁབ་ཕྱི་ནང་གི་དཔེ་ཆ་མང་ང་ཟིག་ལྟ་རྒྱུ་ད་རང་གི་འཕེལ་རྒྱས་དུ་འཇོག་ནི་རེད། ད་བོད་གི་རྩོམ་པ་པོ་རིགས་ཀྱིས་དེ་ཡིན་ནི་མ་རེད་ད། ཅིག་བྲིས་བཏང་ན་ད་རང་གི་ཚོད་གི། རང་གི་རྩོམ་པ་པོ་ཟིག་རེད་པ་བསམ་མེད་དེ་དང་ད་བསྐྱར་ཟློས་ར་བསྐྱར་ཟློས་ར་བསྐྱར་ཟློས་གི་ད་ག། བོད་གི་རྩོམ་པ་པོ་ན་ཡིན་ན་སྡུག་ཐོན་ཐུབ་ནི་ཡོད་ཀ་མེད་ཀི། ངས་ལྟ་རྒྱུ་ན་མེད་ཀི་ཟེར། ཨོ་ཡ། བོད་གི་རྩོམ་པ་པོ་གི་ནང་ན་གཞུང་ལུགས་ཀྱི་དཔེ་ཆ་ལྟ་མཁན་ད་ཆེ་བོ་འདྲ་ར། ཐ་ན་བརྩམས་སྒྲུང་དང་ཡང་ན་སྙན་ངག་གི་བརྩམས་ཆོས་ལྟ་ནི་ར་ཉུང་ནི་རེད་ད། ཚང་མ་གི་བསྐྱར་ཟློས་རེད་ད་འོ་ནི་རེད་ད། འུ་ཅག་ཤེས་གི་མོ། ལྷག་པར་དེ་ཡིན་ན་ཆེ་སྙན་ངག་འབྲི་ནོ་དེ་ར་ར། གཞན་པ་སྙན་ངག་གཅིག་ལྟ་ནི་མ་རེད་ད། དེ་རིང་ནང་སྙན་ངག་ནངས་ཀ་སྙན་ངག་ནངས་ཉིན་སྙན་ངག་སྙན་ངག་དོག་ལྟ་ལ་གཏོང་གཏོང་གི་ད་འོ་ནི་རེད། ཨོ་ཡ། འོན་ཀྱང་ཁི་གི་སྙན་ངག་འཕེལ་རྒྱས་ཡོད་ནི་མ་རེད་ཡ། དེའི་རྩ་བ་ཆི་ནི་རེད། སྙན་ངག་པ་གི་སྡུག་ཐོན་མི་ཐུབ་བ་ནི། འབྲི་ཀ་རྩ་དགོས་ནི་རེད། བལྟས་ན་གོ་རྒྱུ་དཀའ་དགོས་ནི་རེད། དེ་ནི་ད་གི་ད་སྙན་ངག་པ་ཟིག་མཚོན་ན་དེ་ཕྱི་གླིང་བ་དང་ཡང་ན་ཡིན་ན་ནང་གི་སྙན་ངག་པ་མང་བོ་གི་སྙན་ངག་ལྟ་རྒྱུ་གི་སྡུག་ཏུ་ཐོན་མི་ཐུབ་གི་མོ་ད། ད་ད་ཅི་བཤད་གོ་ནོ་ཁྱེད་ཡིན་ན་ཁོ་ཡིན་ན་ངེས་ངེས་གི་སྙན་ངག་པ་ཟིག་ཨ་ཛ་ཟིག་བྱ་རྒྱུ་ཡིན་ཟེར་ནོ་གི་སྟེང་དུ་ན་ད་འཚོ་བའི་རེ་སྙེག་ཟིག་ཡོད་ཀྱི་ན། ཨ་འཐས་གི་འཚོ་བའི་རེ་སྙེག་དང་མཐའ་གཅིག་པའི་འཚོ་བའི་རེ་སྙེག་ཡོད་ཀྱི་ན་ཆི་ཀྱི་རེད། ད་ཅི་དཔེ་ཆ་མང་ང་ཟིག་ལྟ་ནོ་ཁོ་ཐག་ཡིན་ནི་རེད་ཡ། དེ་ན་ད་འུ་ཆོ་ཆི་རེད་ཟེར་ན་སྤྱིར་ན་གང་དང་གང་ཟིག་ག་མཚོན་ན་ར་ཅིག་ཡང་མོ་ཟིག་ཟླ་བ་ནི་རེད། ཧ་ར་ཅིག་དེ་ཚུ་ར་ཅིག་དེ་ད་དང་ད་ཁི་གེ་ར་ཡང་མོ་ད་གི་ཁི་གེ་ར་ཡང་མོ་ད་གི་ད་ང་ར་ཡང་མོ་ཡི་དྲ་ཆོག་པ་ད་འདི་རེད་ཡ། དེ་ན་ད་ཆི་རེད་ད་བཤད་གོ་ནོ་ཡིན་ན་དེ་མཐའ་གཅིག་པའི་འཚོ་བའི་རེ་སྙེག་གི་སྐོར་དུ་མེད་ནོ་ད། ཨ་ཡ། འཚོ་བ་དེ་ལ་ཡིན་ན་དེ་རེ་སྙེག་ཨ་འཐས་གི་རེ་སྙེག་དེ་མེད་ནི་རེད། འོ་ན་ཆི་གཞན་པ་ཡིན་ན་ཕྱི་གླིང་བ་ཟིག་ག་འདང་རྒྱུ་རེད། དེ་ཡ་མཚར་རྒྱུ་ཡོང་གོ་མོ་ར། ཕྱི་གླིང་བ་ཟིག་སོ་མ་ཡོང་དུས་ད་ཚོ་དེ་བོད་སྐད་མི་གོ། ཡི་གེ་འོ་ཟིག་ག་ཟིག་ར་མི་ཤེས་ནི་དེ་མོ་ཟིག་ནི་རེད་དྲ་རོ། ཟླ་བ་5་ལོ་གཅིག་འགོར་ན་དེ་གཅིག་བཤད་རེ་ཡོད་ཆོག་གི་མོ་ར། འུ་ཅག་ད་ཐུག་སེ་དབྱིན་ཡིག་སྦྱངས་ནི་རེད། ད་ཐུག་སེ་རྒྱ་སྐད་སྦྱངས་ནི་རེད་དྲ། ད་རུང་རྒྱ་སྐད་ཡག་པ་ཟིག་བཤད་མ་ཤེས་གི། ད་དབྱིན་སྐད་ད་གང་ཟིག་ནོ་ཅི། ད་རུང་གྱི་ན་ABCD་ངོ་ན་ད་དོ་ག། ད་ཚིག་མ་འགྲིག་ནི་རེད། ཚིག་མ་འགྲིག་ནི་རེད། འུ་ཅག་མཚོན་གྱི་ན་འདི་མཐའ་གཅིག་པའི་འཚོ་བའི་རེ་སྙེག་མེད་པ། དེ་ད་ཡིན་ན་རྩ་བའི་གནད་དོན་ཡིན་ནི་རེད་ད། དེ་ནོ་ད་གི་ད་ར་ལོ་མཚོན་གྱི་ན་བྱ་བའི་འགོ་བརྩམས་ས་དེ་ནས་མཐར་འཁྱོལ་མི་ཐུབ་པ་འུ་ཅག་དེ་ན་དགོད་རྒྱུ་ཡོང་ནི་རེད་དྲ་ར། འུ་ཅག་གི་སེམས་གི་གཏིང་ན་ར་དགོད་རྒྱུ་ཟིག་ཡོད་ནི་རེད་ཡ། དེ་ར་ལོ་འདྲ་འདྲ་ཟིག་རེད་མོ་ར། ད་ངོ་མ་བཤད་ཀྱི་ན་ར་ལོ་འདྲ་མོ་ཟིག་རེད་མོ། འུ་ཅག་བྱ་བ་གང་དང་གང་ཟིག་ན་ར་བྱ་བའི་ལས་གནས་དེ་ནས་ཡིན་ན་རྒྱལ་ཁ་ཆེན་པོ་ཐོབ་ནི་ཟིག་ཉུང་ཉུང་རེད་མོ་ད། དེ་བྱ་བ་འདི་འགོ་བཟུང་། ད་དེ་ད་ཧོང་གི་ཅིག་མ་གི། ཡང་གཞན་པ་ཟིག་གི་འགོ་བཟུང་། ད་ཅིག་མ་གི་དེ་གཞན་པ་ཟིག་གི་འགོ་བཟུང་། ཨོ་ད་འུ་ཆོ་ཡིན་ན་དེ་ཁེ་ད་འོ་གི་མོ་རེད། བྱ་བ་མང་བ་མང་བ་ཟིག་བརྗེས་ནས་ད་ཡིན་ན་བྱ་བ་གང་དང་གང་ཟིག་ན་ལས་གནས་དེ་ནས་བརྟན་པོར་ཚུགས་ཐུབ་པ། ཨོ་ཡ། ཉུང་ཉུང་རེད་ད། འུ་ཆོ་འདི་གི་ཞིབ་ཏུ་བལྟས་ན་དེ་མོ་ཟིག་ནི་རེད་ད། ཨོ་དེ་ལྟ་བུ་རེད། དེ་ཡིན་ན་དེ་བོད་མི་རིགས་ཀྱི་སྟེང་ན་ངེས་ངེས་ཀྱི་མཐའ་གཅིག་པའི་འཚོ་བའི་རེ་སྙེག་མེད་པ་ཟེར་རྒྱུ་ག་གི་གཤིས་ཀ་ཟིག་ཡོད་ནི་རེད་ད། ལྷག་པར་དུ་ད་ལྟ་གི་གནས་ཚུལ་འདི་མཚོན་ན་ད་དེ་མོ་ཟིག་རེད་ཟེར། དེ་འཕྲོ་ད་ལུང་མ་བསྟན་པའི་འཚོ་བའི་ཁ་རུ་འཆོལ་བ་ཟེར། ད་འདི་ཚང་མ་ཕལ་ཆེར་ཡིན་རྒྱུ་ན་འགྲོ་གཅིག་རེད། ལུང་མ་བསྟན་པའི་འཚོ་བའི་ཁ་རུ་འཆོལ་བ་ཟེར་ན་ར་དེ་འཚོ་བའི་རེ་སྙེག་མེད་པ་ཟེར་ནོ་གཅིག་རེད། ད་འཚོ་བ་དེ་ཆི་ཟེར་ན་ལུང་མ་བསྟན་པ་ཟིག་རེད་ད། ཁི་རེ་ཅང་སེམས་གཏིང་ཟེར་ན་ཁྱོད་འཚོ་བ་དེ་ལ་དམིགས་ཡུལ་གསལ་བོ་མེད་པ། དམིགས་ཡུལ་དང་མཚུངས་པའི་ཐབས་ཟིག་དེ་ཡང་དག་པ་ཟིག་མེད་པ། དེ་ཉིད་ང་ད་ཡིན་ན་ཆི་ཟེར་ན་དེ་འཚོ་བའི་ཁ་རུ་འཆོལ་བ་ད་ཟེར་གོ་ནི་རེད། འུ་ཆོ་སྤྱིར་བཏང་གི་མཚོན་གྱི་ན་འཚོ་བ་དེ་ལ་དམིགས་ཡུལ་ཟིག་དགོས་ནི་རེད། ངས་བྱ་བ་འདི་མོ་ཟིག་ད་འཁྱོང་གི་འཇུག་གོ་གི་ཟིག་དམིགས་ཡུལ་ཟིག་དགོས་རྒྱུ་རེད། དེ་འཕྲོ་གི་ད་དམིགས་ཡུལ་ཁེར་རོ་ཡོད་ནོ་ཆོག་ནི་མ་རེད། དེ་དམིགས་ཡུལ་དེ་དང་མཐུན་པའི་ཁྱོད་ཐབས་ཟིག་དགོས་ནི་རེད། ད་ཅི་བཤད་ནོ་དེ་རེད། ཁྱོད་རྩོམ་པ་པོ་ཟིག་བྱ་རྒྱུ་ཡིན་ཟེར་རྒྱུ་གི་འཚོ་བའི་དམིགས་ཡུལ་གསལ་བོ་ཟིག་ཡོད་བཏང་ན་ཐབས་ཆི་ཡིན་དགོས་ནི་རེད། དཔེ་ཆ་མང་མང་ཟིག་ལྟ་དགོས་ནི་རེད་ད། སྡུག་མཐོང་དགོས་ནི་རེད་ཡ། ད་འུ་ཆོ་ད་དེ་ཡིན་དགོས་ནི་མ་རེད། ད་འདི་ན་བཤད་གོ་ནོ་གི་གེ་ཡིན་ན་དེ་ལུང་མ་བསྟན་པའི་འཚོ་བ་ཟེར་དེ་འཚོ་བ་དེ་ལ་དམིགས་ཡུལ་མེད་པ། ད་འུ་ཆོ་མཚོན་གྱི་ན་ར་དེ་རེད། འུ་ཆོ་སློབ་མ་ཟིག་ག་མཚོན་གྱི་ན་ཡོང་མ་ཐག་ཏུ་ཅིག་ཧྲ་ལ་ཟིག་ཡེད་རྒྱུ་ཟིག་ཡང་ན་ཅིག་བོད་མི་རིགས་ཀྱི་དོན་དུ་ཁི་ཅིག་བྱས་རྗེས་ཟིག་འཇོག་རྒྱུ་དེ་མོ་གི་བསམ་ཚུལ་དེ་ཡོད་ཀྱི་རེད། མང་བོ་ངས་ལྟ་རྒྱུ་ན་ཡོད་ཀྱི་རེད། འོ་ད་དེ་ག་ཧ་ར་ཅིག་བལྟས་ན་དེ་དོག་དེ་ར་ག་ན་ག་རེ་བརྩིས་ནས་བསྡད་ནི། ཚུར་ར་ཅིག་བལྟས་ན་ག་ར་ག་རེ་བརྩིས་རེ་བསྡད་ནི། ད་ང་ར་དེ་མོ་ཟིག་ན་ཆོག་རྒྱུ་རེད་པ་ཟེར་བསྡད་ནི་རེད། ད་འུ་ཆོ་བཤད་རྒྱུ་ཟིག་ནོ་དེ་གཏམ་དཔེ་བཤད་རྒྱུ་ཟིག་ག་ཨ་ཡ། དེ་ལས་ཟིག་ན་ལམ་ཟིག་ལམ་ཁ་དེ་ན་རི་ཟིག་ཟེར་ཟིག་ག་ད་དེ་ལོག་བསྡད་ནི་རེད་ཡ། ད་ད་ཁི་གེ་འགྱོ་ས་ཟིག་ན་ད་ང་ར་འགྱོ་ས་ཟིག་ཡོད་རྒྱུ་རེད་ད། ད་མང་བོ་ཟིག་ཤེས་ནི་མ་རེད། ད་ཚང་མ་ཁ་རོག་བསྡད་ན་སྐྱིད་པོ་གེ་བསྡད་ན་ང་ར་སྐྱིད་པོ་ཡིན་ན་ཆོག་རྒྱུ་རེད། ཁྱོད་ཡིན་ན་རང་གིས་རང་གིས་ཡིན་ན་དེ་གཏན་ཚིགས་ཟིག་མེད་ར་ནི། ཁྱོད་རང་གི་འཚོ་བ་དེ་ཁྱོད་རང་གིས་འོ་ཟིག་དེ་ཆི་ཟིག་དགོས་ནི་རེད། དེ་སྒྲུབ་ཐུབ་གི་མེད་ར་ནི། གཏན་ཚིགས་ཟིག་མེད་ལ་ནི། དེ་མོ་གི་མྱིང་ད་ཆི་ཟེར་ན་དེ་ལུང་མ་བསྟན་པའི་འཚོ་བ་དེ་རེད་ཡ། ད་ཁྱོའི་འཚོ་བ་དེ་ལ་ཡིན་ན་དམིགས་ཡུལ་མེད་པ། ད་གི་ཐབས་ཤེས་མེད་པ། དེ་མོ་འོ་ཟིག་གང་ན་བསྡད་ན་དེ་ལུང་མ་བསྟན་པའི་འཚོ་བ་རེད། ད་འཚོ་བ་གི་ར་ཆི་ཟེར་ན་དེ་ཁ་ཟིག་ན་ཡང་ང་ཡང་ངེ་བསྡད་ན། ད་འུ་ཅག་དཔེ་ཆ་ལྟ་བུ་འདི་ན་འགྲོ། དཔེ་ཆ་དེ་ན་ར་ཅིག་ཙམ་མོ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 ་དེ་རང་ན་ཀ་གི་དཔེ་ཆ་ཙམ་མོ་དེ་ལྟ་རྒྱུ་ར་མོ་ར། དེ་ཁ་ན་འོ་ནི་རེད། འོ་ན་ཡིན་ན་ཅིག་རྩོམ་རིག་སྦྱང་ནི་ཟིག་མཚོན་གྱི་ན་སྟེང་ཟིག་འཛུགས་དགོས་ན་ཆི་དགོས་ནི་རེད། དཔེ་ཆ་ལྟ་དགོས་ནི་དེ་བརྩམས་ཆོས་མང་བོ་ལྟ་དགོས་ནི་རེད། དེ་མཚུངས་གི་ཡིན་ན་དེ་དཔྱད་བརྗོད་མང་བོ་ལྟ་དགོས་ནི་རེད། ད་དེ་ཧ་རུ་གི་ད་ཆི་དགོས་ནི་རེད། ད་ཅིག་གཞུང་ལུགས་ལྟ་དགོས་ནི་རེད་ད། དཔེ་ཆ་ཟིག་བལྟས་ན་གཞུང་ལུགས་མ་བལྟས་ན་ཁྱོད་ཡིན་ན་ཤེས་བྱ་དེ་འོ་ཟིག་ཐོབ་མི་ཐུབ་གི་མོ། འོ་ན་བོད་ཀྱི་རིག་གནས་མཚོན་ན་ར་དེ་རེད། བོད་ཀྱི་རིག་གནས་སྦྱང་དགོས་ནི་རེད། ད་ཅིག་འོ་ཟིག་ཅིག་དེ་རང་ན་ཀ་གི་བརྩམས་སྒྲུང་ཟིག་བལྟས། ཡང་ན་ད་འོ་ཟིག་དེ་དྲི་མེད་ཀུན་ལྡན་གྱི་རྣམ་ཐར་ལྟ་བུ་ཟིག་བལྟས་ད་བཏང་ན་བོད་ཀྱི་རིག་གནས་ཀྱི་གཏིང་ཆགས་གོ་ནི་ཡོད་ནི་མ་རེད་ཟེར་ན་ཡོད་ནི་མ་རེད་ད། གཏིང་ཤེས་དགོས་ན་ཆི་རེད་ཟེར་ན་ད་ཁྱོད་ཀྱིས་བཤད་གོ་ནོ་དེ་མ་མཐའ་ཡིན་ན་ར་དབུ་མ་དང་ཕར་ཕྱིན་ལྟ་བུ། གཞུང་བཀའ་པོད་ལྔ་ལྟ་བུ་དེ་མོ་ཟིག་འུ་ཆོས་རེ་ཙིག་ཟིག་སྦྱང་དགོས་མོ་ར། དེ་སྦྱང་ན་ད་ཆི་རེད་ན་ད་ཁྱོད་གཏིང་ང་སོང་རེད་ད། ད་འུ་ཆོ་དེ་ཡིན་ནི་མ་རེད། ད་དཔེ་ཆ་ཟིག་བལྟས་ན་ར་ཅིག་རང་གི་བལྟས་ན་ཅིག་གོ་ར་འདི་ནི། དཀའ་ཁག་མེད་ནི། འཕེལ་རྒྱས་ར་མེད་ནི། དེ་མོ་ཟིག་གི་ངེས་ན་ད་དེ་ན་གོ་ད་ཁ་ཟིག་ན་ཡོང་ནི་རེད་ཡ། ད་འུ་ཆོའི་གནད་དོན་ཡིན་ནི་རེད། ད་འུ་ཆོ་བོད་མི་རེད་མོ་ར། དེ་ར་ལོ་བཞིན་དུ་ད་འུ་ཆོ་མཚོན་གྱི་ན་ར་གཅིག་རེད། དེ་བཞིན་དུ་ད་གསུམ་པ་ཡིན་ན་དེ་ཉེན་ཚབས་ཀྱི་འདུ་ཤེས་མེད་པར་དགའ་སྣང་གིས་ཁེངས་པ་ཟེར་ནོ་ད། ཉེན་ཚབས་ཀྱི་འདུ་ཤེས་མེད་པ་ཟེར་ན་གོ་གི་མོ་ར། འུ་ཆོས་སྤྱིའི་ཆེ་ས་ནས་བཤད་ཀྱི་ན་དེ་རེད། བོད་ཀྱི་སྤྱི་ཚོགས་འདི་ངེས་ངེས་ཀྱི་ད་ཆི་ཟེར་ན་དེ་ཉེན་ཁ་ཅན་ཟིག་ཡིན་ནི་རེད། ཁྱོད་བོད་མི་ཟིག་ཡིན་པའི་ཆ་ནས་བཤད་ཀྱི་ན་ངེས་ངེས་ཀྱི་སེམས་ཁུར་དགོས་ས་མང་ནི་རེད་ད། སྤྱིའི་ཆ་ནས་བཤད་ཀྱི་ན་བོད་ཀྱི་སྤྱི་ཚོགས་འདི་འཕེལ་རྒྱས་ཀྱི་གོམ་ཁ་ད་གི་མོ། འདི་འགྲིག་གི་མེད་གི་བསམ་རྒྱུ་ཟིག་ཡོད་གོ་ནི་རེད། དེ་མིན་ན་ད་ལྟ་གི་ངས་བཤད་ཀྱི་ན་བོད་ཀྱི་སྐད་དང་བོད་ཀྱི་ཡི་གེ་བོད་ཀྱི་རིག་གནས་མ་གཞི་ནས་ཡིན་གྱི་ན་དེ་ཉམས་རྒུད་དུ་འགྱུར་གྱི་འདུག་གོ་མོ། འོ་ན་ཁྱོད་མཚོན་གྱི་ན་འདི་འདང་རྒྱག་ན་ཆོག་ག་མི་ཆོག་གི། འདང་རྒྱག་དགོས་ག་མི་དགོས་གི། ད་དགོས་ནི་རེད། ཁྱེད་འདང་མ་རྒྱག་ཁི་གི་འདང་མ་རྒྱག་འདིས་འདང་མ་རྒྱག་ནི་ད་འདང་རྒྱག་ནི་གཅིག་ར་མེད་གི་མོ། ད་བོད་མི་རིགས་འདི་ཆི་གི་ལོག་ལྡོག་གི། བདག་པོ་མེད་པའི་ཁྱི་ལྡོམ་ལྟ་བུ་ཟིག་གི་འགྱུར་རྒྱུ་རེད་ཡ། ད་བདག་པོ་ཡོད་ནི་མ་རེད། ད་ངང་ངང་ཤུགས་གི་ད་ཁ་ཐར་འགྱོ་རྒྱུ་ད་བདག་པོ་རྒྱག་ནི་མེད་གི་མོ་ད། དེ་ཉན་ནི་མ་རེད། འུ་ཚོ་སུ་དང་སུ་ཡིན་ན་ར་རང་གི་ཡིན་ན་མི་རིགས་དེ་ལ་ཡིན་ན་དེ་ཤ་ཚ་ནོ་ཆོག་ནི་མ་རེད། ཤ་ཚ་གི་སེམས་པ་ཡོད་ནོ་ཆོག་ནི་མ་རེད། དེ་ཕྱོགས་ག་ད་རུང་ཡིན་ན་རང་གི་སྟོབས་ཤུགས་ཟིག་འབུལ་དགོས་ནི་རེད་ད། ང་རང་ཐད་ནས་ང་རང་གི་བྱ་བ་འདི་མོ་འདི་མོ་ཟིག་སྒྲུབ་ཀྱི་ཡིན་ཟེར། རང་གི་བ་ཚོད་ནུས་ཚོད་ཟིག་གི་ངས་ར་ཧྲ་ལ་ཟིག་ཡེད་དགོས་ཀྱི་རེད་ཟེར་ནས་ད་ཧྲ་ལ་ཡེད་ཀྱི་ཟིག་ཡོང་དུས་ད་ཚོ་དེའི་རྩ་བ་དེ་གང་ནས་ཡོང་དགོས་ན་ཉེན་ཚབས་ཀྱི་འདུ་ཤེས་ལས་ཡོང་དགོས་ན། ཨ་ཧོ་ད་འགྲིག་གི་མེད་གི་ཟེར། འདི་ཤེས་ཡིན་ན་རྩིས་རིག་དགའ་ནས་འདུག་ནས་དུས་ཚོད་ད་མ་རེད་ཟེར། བོད་མི་རིགས་ག་བལྟས་ན་ད་ཡིན་ན་དེ་ཧྲ་ལ་ཡིན་ནི་དུས་ཚོད་ལ་ཐོན་འདུག་གི། དེ་མ་གཞི་ནས་བསམ་ན་འགྲིག་ནི་རེད་ར། ད་འུ་ཆོ་དེ་བསམ་ཐུབ་ནི་ད་ཉུང་ཉུང་ནི་རེད་ཡ། ཡ་ད་ཅི་མི་རིགས་སྤྱི་ར་དང་ཐ་ན་འུ་ཆོ་རང་དོན་ལས་ཆ་འདི་རང་དོན་ལས་བརྩམས་ཏེ་ར་དོན་གྱིས་འུ་ཆོ་ཆི་རེད་ཟེར་ན་ཉེན་ཚབས་ཀྱི་འདུ་ཤེས་མེད་གི་མོ་རེད་ལ། ད་ཚང་མ་ཟིག་གི་ད་དེ་རང་ནང་ཀ་སྤྱི་ཚོགས་གི་སྟེང་སོང་ན་བྱ་བ་ལག་རག་ག་དཀའ་གི་ཡ། དེ་ཟིག་དོན་ནི་དྲོ་བྱ་བ་དཀའ་ན་ཅིག་བྱེད་དགོས་ནི་རེད། ཧྲ་ལ་ཡེད་དགོས་ནི་རེད་ཡ། ཁྱེད་ལོ་ཆུང་བ་ཧྲ་ལ་ཤོད་ཐུབ་ན་བྱ་བ་རག་ག་ཙམ་མོ་རེད་མོ་རེད། དེ་རྒྱུ་འབྲས་ཀྱི་གཏན་ཚིགས་ཟིག་རེད་མོ་རེད་ལ། ད་དེ་རེད། ཚང་མ་ཟིག་གི་བྱ་བ་ལག་མི་ཡོང་གི་ཟིག་གི་དོན་ནི་འོ་ན་སློབ་གྲྭ་ནང་གི་ལོ་བཞི་བོ་དེ་སྐྱིད་པོ་བདེ་མོ་རེད། རྩེད་མོ་ཟིག་རྩེ་འགྱོ་ད་ག། ད་ཕྱིར་ཉེན་ཚབས་ཀྱི་འདུ་ཤེས་མ་བཞག་ནས་དགོས་ནི་རེད་དྲ། འུ་ཆོ་གཉིས་ལ་ཉེན་ཚབས་ཀྱི་འདུ་ཤེས་མེད་གི་ཟེར་ད། བྱ་བ་ལག་མི་རག་གི་ཟེར་སེམས་ཁུར་ཡེད་གོ་ནི་རེད། འོ་དེའི་འུ་ཟེར་རྒྱུ་ཧྲ་ལ་ཡེད་རྒྱུ་ཧྲ་ལ་ཡེད་རྒྱུ་དེ་ཡོད་གོ་ནི་མེད་ནི་རེད་ཡ། ད་དོན་ཅི་ཟེར་ན་ཁྱོད་རང་ཉིད་ཀྱི་མི་ཚེ་གི་དོན་དག་གི་ངེས་ཤ་གྱིས་ན་ཁྱོད་སེམས་ན་ཉིན་ན་ཉེན་ཚབས་ཀྱི་འདུ་ཤེས་ར་མེད་གི་ད། དེ་ན་ད་ཁྱོད་ངེས་ངེས་གླེན་པ་རེད་ད། ར་ལོ་རེད་ད། སྤྱིར་དགོས་དེ་རེད། འུ་ཆོས་དེ་ར་དེ་རིང་ནངས་ཀ་ཡིན་ན་སྐད་ཆ་བཤད་ན་ཡིན་ན་དེ། སྤྱི་ཚོགས་ཀྱི་སྟེང་གི་ཡིན་ན་བྱ་བ་མི་རག་གི་ཟེར་རྒྱུ་དེ་ཡིན་ན་དངོས་ཡོད་ཀྱི་སྣང་ཚུལ་ཟིག་རེད། རྩ་བ་གང་རག་རེད་དོ་གི་རང་ལ་རག་ལས་ནི་རེད་ད། ཆི་ཟེར་ན་འུ་ཟོ་དེ་གཏམ་དཔེ་ཟིག་ཡོད་མོ། ཆི་ཟེར་ན་ཁྱོད་ཡིན་ན་ཨ་ཕོ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་པ་བདག་པོ་མེད་ཟེར་ཟོ་ག་ངེས་ངེས་དེ་མོ་ཡིན་ནི་རེད་ཡ། དོན་གྱིས་སྤྱི་ཚོགས་ཀྱི་སྟེང་དེ་ཚོ་ལ་བྱ་བ་གི་ལས་གནས་མང་ང་མང་ཟིག་ཡོད་གི་ཟེར། ཡོད་ནི་རེད། ལས་རྒྱུ་ད་ཟིག་མང་ང་ཡོད་ནི་རེད། གཙོ་བོ་ཆི་ཟེར་ན་ཁྱོད་ཡིན་ན་དེ་ཀ་མེད་ནི་རེད་ད། ཡོན་ཏན་མེད་ནི་རེད་ད། ངོ་མ་བཤད་ན་དེ་རེད་མོ། དེ་རིང་ནངས་ཀ་གི་བོད་ཀྱི་སློབ་འབྲིང་གི་འཚོ་བ་ཟིག་འདང་རྒྱུ་འདྲ་ཤེས་གི་མོ། གང་དཀོན་གི་ཟེར་ན་དགེ་རྒན་གི་ཆ་ནས་བཤད་རྒྱུ་ན། ལོ་རྒྱུས་གི་དགེ་རྒན་དཀོན་གི། ས་རྒྱུས་གི་དགེ་རྒན་དཀོན་གི། ཆབ་སྲིད་གི་དགེ་རྒན་དཀོན་གི། ཐ་ན་རྩོམ་རིག་གི་དགེ་རྒན་དཀོན་གི། འོ་ན་ཁྱོས་ལོ་4བོ་གི་ནང་རྩོམ་རིག་ཧྲ་ལ་ཡེད་དང་ཁྱོད་རྩོམ་རིག་ག་མཁས་པ་ཅིག་བཅུག་རྒྱུ་ན་བྱ་བ་ལས་གནས་ཀ་ཁྱོད་ན་འདི་ན་འུ་ཟེ་བཞག་ཡེ་བཞག་ནི་ཁྱོད་སྐྱུར་བཞག་ནི་རེད། ད་ཁྱོས་ད་ཧྲ་ལ་མ་ཡེད་ན་ད་ཁྱོད་ཆི་ཟེར་ན་ད་གྲི་སྟེགས་དེའི་སྟེང་ད་ཁྱོད་སོང་ན་ད་ཁྱོད་ནོན་གོ་ནི་མ་རེད་ཡ། དོན་གྱིས་སུའི་སྐྱོན་རེད་ཟེར་ན་རང་སྐྱོན་རེད་ད། དེ་ནོ་གི་མ་གཞི་ནས་ཡིན་ན་དེ། མི་རིགས་ཟིག་སྤྱི་དང་མི་བུ་སྒེར་གང་ནས་བཤད་ན་ར་འུ་ཆོ་ཡིན་ན་ཉེན་ཚབས་ཀྱི་འདུ་ཤེས་དེ་ཡོད་ན་འགྲིག་ནི་རེད། ང་འདི་མོ་ཟིག་ན་ད་འགྲིག་གི་མེད་གི། བོད་མི་རིགས་འདི་མོ་ཟིག་ན་ད་འགྲིག་གི་མེད་གི་ཟེར་ཉེན་ཚབས་ཀྱི་འདུ་ཤེས་དེ་མ་གཞི་ནས་ཡོད་ན་འགྲིག་ནི་རེད་ར། ད་འུ་ཆོ་མཚོན་གྱི་ན་ད་དེ་རེད། ཚང་མ་ཅིག་ཡང་མོ་ཟིག་རེད། སྐྱིད་པོ་ཟིག་ད་འོ་གོ་མོ། ད་ཉེན་ཚབས་ཀྱི་འདུ་ཤེས་མེད་པར་ད་རྒྱུ་མེད་ཀྱི་དགའ་སྣང་ཟིག་གི་ཁེངས་ཡེ་ད་འོ་ན། ཁྱོད་དགའ་ཡེ་ད་འོ་ན་ར་ད་དགའ་རྒྱུ་དེ་རྒྱུ་མཚན་བཤད་རྒྱུ་ཡོད་ནི་མ་རེད་ད། མི་རིགས་ཀྱི་ཆ་ནས་བཤད་ཀྱི་ན་དགའ་རྒྱུ་མེད་གི། རང་དོན་གྱི་ཆ་ནས་བཤད་ན་ར་དགའ་རྒྱུ་ཡོད་ནི་མ་རེད་ར། ད་འུ་ཆོ་དེ་རེད། རྒྱུ་མེད་རྐྱེན་མེད་ཟིག་གི་དགའ་སྣང་ཟིག་གི་ཁེངས་ད་འོ་གོ་མོ། འདི་མོ་གི་ད་ལྟ་འུ་ཆོས་བཤད་གོང་ནོ་འུ་ཆོས་འདི་ཙི་གེ་ཟིག་བསམ་བློ་གཏིང་ཟབ་པ་ཡིན་ནི་རེད། ཨོ་ཡ། མི་རིགས་ཀྱི་རྣམ་ཤེས་ཀྱི་གཏིང་ང་ཁུ་གི་ཚ་འདྲེ་གོ་ནོ། ཨོ་ཡ། ཁོ་བོ་ཡིན་གོ་ནོ་རེད། དོན་གྱིས་ཆི་མོ་ཟིག་ཁྱོད་རང་གཏིང་ང་གཏོང་རྒྱུ་འདྲ་ཆི་མོ་ཟིག་ར་ལོ་འདྲ་འདྲ་ཟིག་རེད་ལ་མ་རེད། ར་ལོ་འདྲ་འདྲ་ཟིག་ཡིན་བཏང་ན་སྤྱི་ཚོགས་འཕེལ་རྒྱས་གི་ཟིག་དེ་སྒུལ་ཤུགས་དེ་ཡོད་ག་མེད་གི། དེ་མོ་ཟིག་ནོ་སྟབས་གི་ད་ཡིན་ན་རྩོམ་འདིས་ད་བཤད་གོ་ནོ་ཡིན་ན་དེ་བོད་མི་རིགས་ཀྱི་གཤིས་ཀ་ཟིག་མཚོན་ནི་རེད། གཤིས་ཀ་དེ་ད་ཆི་ཟེར་ན་ཐ་ཤལ་བའི་གཤིས་ཀ་ཟིག་རེད། སྤྱི་ཚོགས་འཕེལ་རྒྱས་དང་ལོ་རྒྱུས་འཕེལ་རྒྱས་ཀྱི་འགལ་རྐྱེན་དུ་གྱུར་པའི་དེ་ཐ་ཤལ་གཤིས་ཀ་ཟིག་ད་མཚོན་ནི་རེད། ཡ། དེ་ཁོ་གི་འུ་ཆོ་འདི་ར་ལོ་ཟེར་གོ་ནོ་རྩོམ་འདིའི་བརྗོད་བྱའི་སྙིང་བོ་རེད། དེས་ན་ད་འདི་འུ་ཆོས་ཙི་གེ་ཟིག་ད་ཚང་གི་བཤད་བྱ་སློབ་ཚན་འདི་རྒྱ་ཆེན་པོ་ཟིག་བཤད་རྒྱུ་གི་ཆེད་དུ། ད་འདི་ནང་ན་ཡིན་ན་དེ་ར་ལོ་ལ་བདག་གི་འཛིན་པ་མེད་པ་ཟེར་ན་ར། དེ་བཞིན་དུ་ར་ལོ་ལ་བདག་གི་འཛིན་པ་མེད་པ་ཡིན་ན་ར་ལོ་དེ་བོད་མི་རིགས་ཀྱི་མཚོན་བྱེད་ཟིག་རེད་མོ། ན་བོད་མི་རིགས་ར་བདག་གི་འཛིན་པ་མེད་པ་ཟེར་གོ་ན་ར། འོ་ན་བོད་མི་རིགས་འདི་བདག་གི་འཛིན་པ་མེད་པ་ཟིག་རེད་ལ་མ་རེད་ཟེར་ན། ངེས་ངེས་གི་ཡིན་ནི་རེད་ད། དོན་གྱིས་ཡིན་ནི་རེད། བོད་མི་རིགས་འདི་ད་ཅི་བྱེད་བཤད་ནོ་དེ་རེད། སྐྱིད་པོ་ཟིག་ཡིན་ནི་རེད་མ་རེད་ཟེར་ན་སྐྱིད་པོ་ཡིན་ནི་རེད་ཡ། ཁི་གེ་རྒྱུ་མཚན་ཅི་ནི་རེད། བདག་གི་འཛིན་པ་མེད་གི་མོ། རེ་དོགས་གི་འཛིན་པ་མེད་གི་མོ། ཁི་གེ་སྐྱིད་པོ་ཡིན་ནི་རེད་དོན་གྱིས། དེ་ནོ་ད་གི་ད་དེ་རིང་ནངས་ཀ་འཛམ་གླིང་གི་ར་དེ་ཟེར་གོ་གི་མོ། བོད་གི་ས་ཆ་འདི་འོང་ད་ཚོ་ད་བོད་གི་ས་ཆ་འདི་ད་དག་པའི་ཞིང་ལྟ་བུ་ཟིག་རེད་དེ་ཟེར་འོང་ནི་རེད། དེའི་ནང་དུ་ན་ད་ཅི་བྱེད་བཤད་གོ་ནོ་ངེས་ངེས་གི་ཧྲ་ས་ཟིག་ར་ཡོད་ནི་རེད། མི་ཧྲ་ས་ཟིག་ར་ཡོད་ནི་རེད། ཧྲ་ས་བོ་གང་ནས་བཤད་ནི་རེད། སེམས་ཀྱི་བདེ་བ་ཐང་གི་བཤད་ནི་རེད། མི་ཧྲ་ས་བོ་གང་ནས་བཤད་ནི་རེད། སྤྱི་ཚོགས་འཕེལ་རྒྱས་ཀྱི་ཆ་ནས་བཤད་ཀྱི་ན་ད་འུ་ཟིག་བདག་གི་འཛིན་པ་མེད་སོང་ན་ད་རྗེས་ལུས་ཡིན་ནི་རེད། ད་འཕེལ་རྒྱས་ཡོད་ནི་མ་རེད་ད། ཨོ་ཡ། དེ་ལྟ་བར་ཡིན་ན་དེ་ཕྱི་གླིང་བ་གི་བོད་གི་ས་ཆ་འདི་བསྟོད་པ་ཡེད་གོ་ནི་ར། བོད་གི་རིག་གནས་འདི་བསྟོད་པ་ཡེད་གོ་ནོ་རྒྱུ་མཚན་གང་ན་ཡོད་ནི་རེད་ཟེར་ན། ཕྱི་གླིང་བ་ཁོ་ཚོ་མཚོན་གྱི་ན་སེམས་གཏིང་ན་སྡུག་བསྔལ་ཟིག་ཡོད་ནོ་འདིའི་ཆ་འདི་ནས་བལྟས་ན་ད་བོད་གི་ས་ཆ་འདི་ད་སྐྱིད་པོ་ཟིག་ནི་རེད་ད། བོད་གི་ས་ཆ་འདི་ཆི་མོ་ཟིག་ཟེར་ན། བློ་བདེ་སོས་དལ་བག་ཕེབས་ཟིག་གི་ངང་ན་ཡོད་པའི་ས་ཆ་ཟིག་ཡིན་ནི་རེད་ད། དེ་འུ་ཆོས་དེ་ན་ཤེས་གི་མོ་ར། སྤྱིར་བཏང་གི་བོད་མི་འདི་ཆི་འཚོ་བ་རོལ་དོ་ནི་རེད་ཟེར་ན། བློ་བདེ་སོས་དལ་ཟིག་གི་ངང་ན་འཚོ་བ་རོལ་དོ་ནི་རེད་མོ། འུ་ཆོས་བོད་མི་རིགས་ཀྱི་འགྱོ་སྲོལ་དེ་ར། འཁོར་གི་འཁོར་གི་འཁོར་གི་འགྱོ་རྒྱུ་རེད་མོ་ར། འོ་ན་གྲོང་ཁྱེར་གི་འགྱོ་ཟིག་དེ་ར། ད་ཅིག་དྲེད་མོ་དྲེད་མོ་དྲེད་མོ་ཟིག་ད་ལྕགས་རྟ་གི་མ་གི་ད་གི་དེ་རླངས་འཁོར་བསྡད་རེ་མ་སོང་ན་བྱ་བ་དེ་འགྲིག་གི་མེད་འགྱོ་གི་མེད་གི་མོ་ར། དེ་བཞིན་དུ་ད་ཁི་ཆོ་གི་སེམས་ན་ད་ད་གི་བཤད་གོ་ནོ་དེ་ཚུར་སྣང་ཟིག་ཡོད་ནི་རེད། ད་ཡ་ཡི་ཟིག་ཡོད་ནི་རེད། ད་ཁོ་ཡིན་ན་དེ་དཔོན་པོ་དག་མ་དགའ་ན་ཁོ་ཡིན་ན་དེ་ལས་ཀ་ཤོར་རྒྱུ་རེད་པ། ཨོ་དེ་མོ་ཟིག་གི་ཚུར་སྣང་ཟིག་གི་ངང་ན་ད་ཡར་རྒྱུག་མར་རྒྱུག་ཡར་རྒྱུག་མེད་ཡར་རྒྱུག་མར་རྒྱུག་ཡིན་ན་ད་མཐར་ཐུག་ཕྱིར་ད་དེ་གི་དེ་བྱ་བ་ར་འཁྱོངས་གོ་ནི་རེད་ད། ད་འུ་ཆོ་ད་དེ་ཡིན་ནི་མ་རེད། ད་ད་ཅི་བཤད་གོ་ནོ་ཅིག་བློ་བདེ་སོས་དལ་ཟིག་གི་ངང་ན་ཅིག་དལ་མོ་ཟིག་རེད་ད་གོ་མོ་ར། བྱ་བ་ཟིག་ཡོད་ཀྱི་ན་ར། ནངས་ཀ་ཟིག་ག་ལས་དེ་ཟེར་གྱི་རེད་མོ་ར། ནངས་ཀ་ནམ། དུས་ཚོད་7གི་ལ་གི་རེད། 8གི་ལ་གི་རེད། དུས་ཚོད་3གི་ལ་གི་ཡིན་གྱི་རེད། ཡོད་ནི་མ་རེད་ཡ། ནངས་ཀ་ལས་རྒྱུ་ཟེར་དང་། ཨོ་ནངས་ཀ་ཅིག་མི་ཁོམ་གི། ད་ནངས་ཉིན་ལས་པ་དེ་ཟེར་གྱི་རེད་མོ་ར། དེ་མོ་གི་ཡང་མོ་གང་ན་ད་གོ་མོ་ར། དེ་ད་ཆི་རེད་ཟེར་ན་ད་གི་བཤད་གོ་ནོ་འཛིན་པ་ཆེན་པོ་མེད་ནོ་རྟགས་རེད། འཛིན་པ་ཆེན་པོ་མེད་ནོ་རྟགས་ནི་རེད། ད་ལྟ་ད་ཅི་བཤད་གོ་ནོ་སྐྱིད་པོ་ཡིན་ནི་རེད། ངེས་ངེས་ཀྱི་སེམས་སྐྱིད་པོ་ཡིན་ནི་རེད། ད་ན་ཡིན་ན་ར་ཅིག་ཨ་ཧོ་ད་ཉན་རྒྱུ་མ་རེད་ལ་དེ་བསམ་གོ་ནི་མ་རེད་ཡ། བོད་མི་རིགས་ཀྱི་དེ་ཁུ་གེ་ཚོ་དེ་བྱ་བ་ཟིག་ལས་ན་ར་དེ་རེད། ད་ང་ཉི་ལས་སད་བཏང་ན། ནམ་སད་གི་སད་ན་ར་ངས་ཅིག་མཐོང་བ་དང་མཐོང་ཚར་ན་ར་ང་བུད་ར་རྒྱུ། ནམ་སད་ཀྱི་ར་ནམ་སད་ན་སད་ད་དེ་རེད། དེ་རིང་ནངས་ཀ་ཉིད་དེ་མོ་ཟིག་མ་རེད་མོ་ར། འོ་དེ་གྲོང་ཁྱེར་ཟིག་ག་སོང་ཉིན་ན། ཁོ་དུས་ཚོད་6་ར་ཚ་བ་7་གི་ལ་ཀ་གི་ད་ཡིན་ད་མིན་ད་དེ་ཀྱག་ཀྱག་ཟིག་ཀྱག་གི་ཟིག་ནས་བཙོང་དགོས་གི་མོ་ར། དེ་མོ་ཟིག་གང་ན་འོང་ནི་རེད་ཡ། དེ་ན་ད་ཕྱོགས་གཅིག་ནས་ད་འུ་ཆོ་བཤད་གོ་ངེས་ངེས་སྐྱིད་པོ་ཡིན་ནི་རེད། བློ་བདེ་སེམས་དལ་ཡིན་ནི་རེད། ཕྱོགས་གཅིག་ནས་ད་ཕྱིར་ད་འགྲིག་གོ་ནི་མ་རེད། བྱ་བ་དེ་ད་ཡིན་ན་འཁྱོངས་གོ་ནི་མ་རེད་ད། བྱ་བ་འཁྱོངས་ཐུབ་གོ་ནི་མ་རེད། ཡ། དེ་འཕྲོ་ད་བོད་མི་མང་གི་སེམས་ཁམས་མ་མཚོན་གྱི་ན་དེ་ན་བློ་བདེ་སེམས་དལ་འདུག་གོ་ཡིན་ནི་རེད་ད། གང་དང་གང་ཟེར་ན་ཅིག་འཛིན་པ་ཆེན་པོ་དེ་འོང་ནི་མ་རེད། ང་ཁྱོད་གི་འཛིན་པ་ཆེན་པོ་མེད་གི་མོ་ར། འདི་ངའི་ཡིན་ནི་རེད། འདི་ཁྱོའི་ཡིན་ནི་རེད། ཁྱོའི་ཡིན་ན་ད་དེ་ང་འབྲེལ་བ་འོང་ནི་མ་རེད། ངའི་ཡིན་ན་ཁྱོད་འབྲེལ་བ་འོང་ནི་མ་རེད་ཟེར། ད་མྱི་ར་གཉིས་ཀྱི་བར་བར་ཐག་ཟིག་བཞག་བཞག་ནི་རེད། དེ་རིང་ནངས་ཀ་གི་གྲོང་ཁྱེར་གི་འཚོ་བ་དེ་མོ་ཟིག་ན། འོ་ན་བོད་མི་མ་གཞི་ནས་ཡིན་ན་དེ་མོ་ཟིག་ཡིན་དགོས་ནི་མ་རེད། ད་ང་ཁྱོད་གི་འཛིན་པ་མེད་པ་རེད་མོ་ར། ངས་དེ་ཁྱེད་ར་ཟོ། ཁྱེད་དེ་ངས་ར་ཟ་རྒྱུ་རེད། དེ་ནོ་ད་གི་ད་བོད་མི་རིགས་འདི་ཆི་ཟེར་ན་རི་ཆེན་ཧོ་ཁུ་དོག་ཟེར་ག་ཧྲ་ས་ཟིག་ཡོད་ནི་རེད། ད་དོན་གྱིས་དེའི་ཤུལ་ན་ཡང་ཆི་ཟེར་ན་མི་ཧྲ་ས་ཟིག་ར་ཡོད་ནི་རེད་ད། ཨ་ཡོ་ཁྱོད་རྩིས་བྱེད་པ་མ་རེད། མར་ཁེ་སི་ཝེ་པོ་གིས་བཤད་གོ་ནོ་གི་མར་ཁེ་སི་དེ་མ་རྩ་རིང་ལུགས་ཀྱི་རྩ་བའི་ག་ཆ་རྐྱེན་གང་ནོ་གི་རྩིས་བྱེད་པ་དེའི་སྟེང་ན་ཡོད་ནི་རེད། ད་བོད་མི་རིགས་རྩིས་བྱེད་ནི་མ་རེད། རྩིས་བྱེད་ན་འཛིན་པ་ཡོད་པ་རེད། རྩིས་མ་བྱེད་དུས་ད་ཚོ་འཛིན་པ་མེད་པ་རེད། རྩིས་བྱེད་ན་འཛིན་པ་ཡོད་པ་རེད་ཟེར་གོ་ནོ། དེ་མོ་ཟིག་ཡིན་ནི་རེད་ཡ། སྤྱིར་བཏང་གི་འུ་ཆོ་དེ་བོད་མི་རིགས་ཀྱི་ཡོན་ཏན་བཤད་གོ་ནོ་དེ་དོན་གྱིས་ཡིན་ན་འཚོ་གནས་ངེས་བཤད་ནི་རེད། སྤྱིའི་ཆ་ནས་བཤད་ཀྱི་ན་འཛམ་གླིང་མི་རིགས་འདི་ངེས་ངེས་ཀྱི་བོད་མི་རིགས་བཞིན་དུ་འཚོ་ཐུབ་ཀྱི་ན་སྐྱིད་པོ་ཡིན་ནི་རེད། འོན་ཀྱང་འཛམ་གླིང་མི་རིགས་དེ་དེ་མོ་ཟིག་མ་རེད་མོ། ད་ཆི་གེ་ད་འོ་ནོ་ཟེར་ན་འགྲན་སེམས་གང་ན་གོ་མོ་རེད། མི་རིགས་དང་མི་རིགས་འགྲན་པ། རྒྱལ་ཁབ་དང་རྒྱལ་ཁབ་འགྲན་པ། མི་དང་མི་དང་འགྲན་པ། མི་ར་མི་འདྲ་མཉམ་མ་ཡིན་པའི་ངང་ན་ཡོད་ནོ་སྟབས་ཀྱིས་ད་ཆི་ཟེར་ན་དེ་ཚང་མ་གི་ཧྲ་ལ་ཡེད་དགོས་ནི་རེད་ཡ། ད་བདག་གི་འཛིན་པ་དེ་དགོས་ནི་རེད། དེ་ནོ་ད་གོ་འུ་ཆོ་འདི་བོད་མི་གི་སྟེང་ན་ར་ལོ་བཞིན་དུ་བདག་གི་འཛིན་པ་མེད་པ་ཟེར་ནོ་ད་འུ་ཆོ་འཚོ་བ་གི་སྟེང་ང་བལྟས་ན་ཤེས་ཐུབ་ནི་རེད། ཨ་ཡ་ཤེས་ཐུབ་ནི་རེད། སྙན་ངག་ཟིག་གི་ན་སྐད་ཆ་ཟིག་འདི་མོ་ཟིག་བཤད་ཡོད་མོ། གནས་འདི་ཡི་མི་རྣམས་ནི་ཁ་ན་ཡི་ཆད་ཀྱི་ངག་ཚིག་མེད་ལ། སྙིང་ན་མྱ་ངན་གྱི་རྗེས་ཤུལ་ཡང་མེད་ཟེར་ནི་རེད། ངོ་མ་བདེན་པ་ཡིན་ནི་རེད་ད། བདག་གི་འཛིན་པ་མེད་ནི་རེད་མོ། ང་ཆི་མོ་ཟིག་རེད་དྲ། ངའི་འཚོ་བ་ཆི་མོ་ཟིག་རེད་དྲ། དེ་ཁོ་ན་བསམ་པ་ཟིག་མིན་ནོ་སྟབས་ཀྱིས་ད། ཅི་ག་ཁ་བརྡ་ཡིན་ན་ར་ཁ་ན་ཡི་ཆད་ཀྱི་ངག་ཚིག་མེད་དུ་ཟེར་ནི་རེད་ཡ། ཁ་བརྡ་ཟིག་ད་ཚོ་ཆི་ག་ཁ་བརྡ་ཡེད་ཀྱི་རེད། སྐྱིད་པོ་ཏག་ཏག་བྱ་ཡི་འདུག་ཀྱི་རེད། མེས་པོ་ཟིག་ན་ར་ར་ལོ་བཞིན་དུ་ཁོ་ཕ་རྒྱལ་བོ་གི་སྐྱེས་རབས་དྲ་མ་བཙུན་མོ་གི་འཁྲུངས་རབས་བཤད་ན་ཆི་མོ་བྱ་ཡི་འདུག་ཀྱི་རེད་མོ་རེད། འུ་ཆོ་བོ་ངེས་ངེས་ཐུག་བཤད་ན་སྐྱིད་པོ་བྱ་ཡི་འདུག་ནི་རེད། མེས་པོ་ཟིག་ན་ར་ཁོ་ཅིག་ཕྱུག་དང་ཁ་ན་འདྲ། སྡར་མ་ཟིག་ན་ར་ཅིག་དཔའ་དང་ཁ་ན་འདྲ་བྱ་ཡི་འདུག་ཀྱི་རེད་མོ་རེད། ན་ན་ར་སྐྱིད་པོ་བྱ་ཡི་འདུག་ནི་རེད་ཡ། ད་དེ་རིང་ནངས་ཀ་གི་སྤྱི་ཚོགས་འདི་གྲོང་ཁྱེར་གི་འཚོ་བ་འདི་ཚོ་ད་དེ་མོ་ཡིན་ནི་མ་རེད་ད། ཨོ་ཡ། བཟའ་བ་གཉིས་ཀ་ན་ཡིན་ན་ར་ད་དེ་ལས་བྱེད་ཟིག་ནས་དེ་རྒྱལ་ཁབ་གི་བཟང་ཕོགས་ཟིག་སྟེར་དགོས་ནི་རེད། སྒོར་མོ་སྟོང་ཚོ་གཉིས་གསུམ་ཟིག་ཡོད་རྒྱུ་རེད། ད་ཁ་བརྡ་ཟིག་བྱེད་དུས་ར་ད་ཆི་ཟེར་རྒྱུ་ཟེར་ན། ད་ཁོ་ཅིག་མ་ཐུབ་ཟིག་ཁོ་ཅིག་མ་བྱིན་ཟིག་དཔོན་པོ་ཟིག་གིས་ཁོ་ཅིག་རིག་གི་མེད་ཁ་ན་འདྲ། ན་ཡིན་ན་ར་མེད་མིག་གི་སྐད་ཆ་ཏག་ཏག་བཤད་འདུག་གོ་མོ་རེད། ཡིན་ནི་རེད་ཡ། བོད་མི་རིགས་དེ་མོ་ཟིག་མ་རེད་མོ། ཁི་གི་ན་ཡིན་ན་ར་དེ་སྐྱིད་པོ་ཏག་ཏག་བཤད་བསྡད་ནི། དེ་ནོ་ད་གི་ད་ལྟ་བུ་ཆ་བཤད་གོ་ནོ་ངེས་ངེས་གི་བདག་གི་འཛིན་པ་གི་ཆ་བཤད་ཀྱི་ན། ཁ་ན་ཡི་ཆད་ཀྱི་ངག་ཚིག་མེད་ལ། སྙིང་ན་མྱ་ངན་གྱི་རྗེས་ཤུལ་ཡང་མེད་ཟེར་ནོ་ངོ་མ་ཡིན་ནི་རེད། བོད་མི་རིགས་ཀྱི་སེམས་ཁམས་དེ་ཆི་མོ་ཟེར་ན། དྭངས་མོ་དྭངས་མོ་ནམ་མཁའ་ལྟ་བུ་ཁོད་ཡངས་པ་ཟིག་ནི་རེད། གཉིད་ཀྱི་མི་ཡོང་རྒྱུ་གཅིག་ར་བ་ནི་མ་རེད། གྲོང་ཁྱེར་གི་མྱི་རོ་ད་ག་ན་གཉིད་ཀྱི་མི་ཡོང་བ་ད་གཅིག་ཡེད་གོ་གཉིས་གོ་ཟེར་རྒྱུ་མང་གི་མོ་ར། ད་ཚང་མ་ཡིན་ན་ད་བཤད་གོ་ནོ་བདག་གི་འཛིན་པ་ལས་བྱུང་བ་ཡིན་ནི་རེད་ཡ། འདིའི་སྟེང་དུ་ནི་འུ་ཆོས་བཤད་རྒྱུ། ར་ལོ་གི་སྟེང་ན་བདག་གི་འཛིན་པ་མེད་པ་ཡིན་ནི་རེད། བོད་མི་རིགས་ག་མཚོན་གྱི་ན་ར་ངེས་ངེས་ཀྱི་བདག་གི་འཛིན་པ་མེད་པ་ཟེར་རྒྱུ་དེ་ཡིན་ན་ངོ་མ་བདེན་པ་ཡིན་ནི་རེད། ད་གནད་དོན་གཙོ་བོ་ད་འུ་ཆོས་བཤད་གོ་ནོ་ཕྱོགས་གཉིས་ནས་ལྟ་རྒྱུ། འུ་ཆོ་གི་འགན་ཁུར་དེ་ལོ་རྒྱུས་ཀྱི་འཕེལ་རྒྱས་ཡིན་ནོ། ལོ་རྒྱུས་ཀྱི་འཕེལ་རྒྱས་ངོས་ནས་བལྟས་ན་ད་བདག་གི་འཛིན་པ་མེད་པ་དེ་ད་འགྲིག་གི་མེད་གི་ཟེར། ད་དེ་མོ་ཟིག་དགོས་གི་ད་ལྟ་དགོས་ན་ཨོ་ཡ། དེ་རེད། དེ་ནོ་ད་གི་འུ་ཆོས་འདི་ནས་ད་བོད་མི་ལ་མཚོན་གྱི་ན་ར་ད་བཤད་གོ་ནོ་ཡིན་ན་བདག་གི་འཛིན་པ་མེད་པ་ཟེར་རྒྱུ་དེ་དོག་ཏུ་འུ་ཆོས་ཡིན་ན་སྒྲུབ་ན་སྒྲུབ་ཐུབ་ནི་རེད། ལྷག་པར་དུ་བོད་ཀྱི་རིག་གནས་ཀྱི་སྟེང་དུ་ནས་སྒྲུབ་ཐུབ་ནི་རེད། འོན་ཀྱང་ད་དེ་འདང་ན་དེ་རིང་ནངས་ཀ་འདང་བརྒྱབ་ན་ད་འདི་ན་འདང་ཆོག་ཅི་ཟེར་ནས་ད་ཆི་རེད་ཟེར་ན། བོད་མི་གི་འཚོ་བ་དེ་ལ་འགྱུར་ལྡོག་བྱུང་བཏང་ནི་རེད། བོད་མི་གི་ལོ་རྒྱུས་ལ་འགྱུར་ལྡོག་འབྱུང་གོ་ནི་རེད། ད་ཕྱི་དེ་ར་བོད་མི་ཐམས་ཅད་པོ་བདག་གི་འཛིན་པ་མེད་པ་ཟིག་རེད་ལ་མ་རེད་ཟེར་ན་ད་ཆི་གེ་ལན་འདེབས་ཀྱི་རེད། རེད་ཟེར་གྱི་རེད་མ་རེད་ཟེར་གྱི་རེད། ཨ་ཡ། གང་ལྟར་ཀྱང་བོད་ཀྱི་སྤྱི་ཚོགས་འགྱུར་ལྡོག་འབྱུང་གི་འདུག་ནི་རེད། འགྱུར་ལྡོག་དེ་ཆི་གེ་འབྱུང་གི་ཟེར་ན། བདག་གི་འཛིན་པ་མེད་པ་ནས་བཟུང་སྟེ་བདག་གི་འཛིན་པ་ཡོད་པ་གི་བར་འཕེལ་རྒྱས་སུ་འགྱོ་གི་འདུག་ནི་རེད། ད་ད་ཅི་འུ་ཆོས་བཤད་གོ་ནོ་བོད་མི་རིགས་གཉིད་ཀྱི་ཡོང་རྒྱུ་མ་རེད། གཉིད་ཀྱི་ཡོང་རྒྱུ་ཆི་ཟེར་དྲ། གཉིད་རྒྱུ་མི་ཡོང་རྒྱུ་མེད་གི་ཟེར་ནི་རེད་མོ། དེ་ད་འདས་ཟིན་པའི་ལོ་རྒྱུས་རེད་ཡ། ད་ད་ལྟ་ད་ཕྱིར་གཉིད་རྒྱུ་མི་ཡོང་ནི་ད་ཇེ་མང་ཇེ་མང་ཇེ་མང་ཡིན་ནི་ད། ད་ལྟ་ད་བོད་ཀྱི་སྤྱི་ཚོགས་ཀྱི་སྟེང་ན་ཆི་རེད་ཟེར་ན་སྔོན་ཆད་གཏན་ནས་བྱུང་མ་མྱོང་བ། ཨ་ཡ་བདག་གི་འཛིན་པ་ཆེན་པོའི་ངོས་ནས་རང་སྲོག་བཅད་བཏང་ཟིག་བོད་ཀྱི་སྤྱི་ཚོགས་ཀྱི་སྟེང་ན་ཡོད་ནི་མ་རེད། ད་ལྟ་ད་ཆི་རེད། ཇེ་ཡོད་ཇེ་ཡོད་ཇེ་ཡོད་རེད། ད་འགྱུར་ལྡོག་རེད། མྱི་ར་མྱི་གི་བར་གི་འབྲེལ་བ་ར་ད་ཆེ་དེ་ར་ཤེས་གི་མོ་ར་འགྱུར་ལྡོག་བྱུང་ཡོང་ནི་རེད། ཐ་ན་ང་ལྟ་བུ་ཟིག་མཚོན་གྱི་ན་ར་ད་ལོ་40་ཁ་ལྷག་ཟིག་རེད་མོ། ང་བཤད་ཡིན་དུས་ད་ཚོ་ཆི་མོ་ཟིག་རེད་ན་ངེད་གཉིས་ཀྱི་ཁྱིམ་ཚང་ར་ཁྱིམ་ཚང་གི་བར་ན་དེ་བོ་ཟིག་ཆི་ཟིག་གོ་ན་དེ་བར་དུ་ཆེན་པོ་ཡོད་ནི་མ་རེད། འདི་སང་སོང་ངས་སོང་ན་མཐོང་ན་ཆོག་ནི་རེད། ག་ནས་འདི་སང་ཡོང་ན་མཐོང་ན་ཆོག་ནི་རེད། བྱ་བ་ཟིག་ན་ན་ཡིན་ན་ར་ཅིག་ཟིག་ག་སོང་ན་ཆོག་ནི་རེད། འོ་ན་ད་ལྟ་དེ་མོ་ཟིག་རེད་ལ་མ་རེད། མ་རེད། ཡིན་ནི་མ་རེད། བྱ་བ་ཟིག་ཡོད་ཀྱི་ན་ར་འདི་སང་གི་དགོང་ཆུ་འཐུང་གོ་ནི་ཚན་འདི་ད་ཚོ་ང་འགྱོ་རྒྱུ་མ་རེད། རེད་ལ། འདང་རྒྱག་ཡས་དེ་དང་ད་དགོང་ཆུ་འཐུང་ཚར་དོ་གྱུར་པ་ད་འགྱོ་ར་ཆོག་དེ་མོ་ཟིག་ཡིན་ནི་རེད་ཡ། ད་ཆི་ཟིག་རེད། མྱི་ར་མྱི་གི་བར་གི་བར་ཐག་དེ་ཇེ་རིང་འགྱོ་གོ་ནོ་རྟགས་རེད། ཁྱིམ་ཚང་དང་ཁྱིམ་ཚང་དང་མྱི་ར་མྱི་གི་བར་ཐག་འདི་ཇེ་རིང་འགྱོ། འདི་ད་གང་ནས་བྱུང་དང་འདིར་བདག་གི་འཛིན་པ་ཇེ་ཆེ་སོང་བ་ལས་བྱུང་ནས། དེ་ནི་འོ་ད་སྐད་ཀྱི་འོ་ཞེ་འདི་ན་བཤད་གོ་ནོ། ར་ལོ་གི་སྐྱོན་ཆ་དང་བོད་གི་བོད་མི་གི་སྟེང་གི་སྐྱོན་ཆ་འདི་དོན་གྱིས་གང་ནས་བཤད་ནི་རེད། བོད་གི་སྲོལ་རྒྱུན་རིག་གནས་གི་ལ་བལྟས་ཏེ་བཤད་ནི་དེ་མོ་ཟིག་ནི་རེད། ད་ད་ལྟ་དུས་རབས་21་པ་ཐོན་དུས་ད་ཚོ་ཆི་མོ་ཟིག་རྡོག་རྡོག་གི་བོད་གི་སྤྱི་ཚོགས་འདི་དོན་གྱིས་བདག་གི་འཛིན་པ་ཇེ་ཆེ་འགྱོ་གོ་ནི་དེ་མོ་ཟིག་གི་བར་འཕེལ་འགྱོ་གི། དོན་གྱིས་ཆི་མོ་ཟིག་རྡོག་རྡོག་གི་ཟེར་ན་བོད་གི་སྤྱི་ཚོགས་འདི་གྲོང་ཁྱེར་ན་ཡོད་པའི་མྱི་རིགས་ཀྱིས་ད་ར་ལོ་འདྲ་འདྲ་གཅིག་ར་ཡོད་ནི་མ་རེད། ཚང་མ་གི་བདག་གི་འཛིན་པ་དེ་ཇེ་ཆེ་སོང་རང་དོན་ཤེས་ནི་རེད། ཡ། དེ་འཕྲོ་ད་ཡིན་ན་གྲོང་ཁྱེར་དང་ཁ་ཐག་ཉེ་ས་གི་ད་གི་དེ་ཡུལ་སྡེ་བཟོ་ག་འདི་ཚང་མ་ཕྱིར་བར་ཟིག་ན་ཡོད་ནི་རེད། ཡ། ད་བདག་གི་འཛིན་པ་དེ་གྲོང་ཁྱེར་ལྟ་བུ་ཆེན་པོ་ཡང་མ་ཡིན་པ། ཡང་བདག་གི་འཛིན་པ་གཏན་ནས་མེད་པ་ཡང་མ་ཡིན། དེ་ཆེན་པོ་ཡིན་པ་ཡང་མ་ཡིན་པ་བར་ཟིག་ན་ཡོད་ནི་རེད། ད་དེ་འཕྲོ་གི་ད་ཕྱིར་གྲོང་ཁྱེར་དང་ཁ་ཐག་རིང་ས། འུ་ཅག་གི་བཤད་གོ་ནོ་ཡིན་ན་འབྲོག་དགོན་པ་ཚ་ན་ཡོད་ནོ་ག་ས་སྟོང་ལུང་སྟོང་ན་བོད་གི་དེ་འབྲོག་པ་ཡོད་གི་མོ། འདིར་གི་ད་ཕྱིར་ད་བོད་གི་སྲོལ་རྒྱུན་གི་འཚོ་བ་དེ་རོལ་ད་དེ་ཕྱིར་སྔར་བཞིན་དུ་བདག་གི་འཛིན་པ་མེད་པ་གང་ན་ཡོད་ནི་རེད། ད་འདི་དོན་དུ་འུ་ཆོས་ཡིན་ན་བདག་གི་འཛིན་པ་འདི་བོད་མི་གི་སྟེང་ནས་བདག་གི་འཛིན་པ་ངོ་སྤྲོད་བྱེད་གི་ཆེད་དུ་དེ་རིང་ནངས་ཀ་སྤྱི་ཚོགས་དང་སྦྱར་ཏེ་བཤད་ན། བདག་གི་འཛིན་པ་འདི་འདི་མོ་ཟིག་གི་གོ་རིམ་གྱི་ངོས་ན་འགྱོ་གི་ཇེ་ཆེ་འགྱོ་གི་ད་གི་ད་དོན་གྱིས་ཨ་ཡ་ར་ལོ་ལྟ་བུ་བོད་ལ་མཚོན་གྱི་ན་ད་ཕྱིར་ཇེ་ཉུང་ཇེ་ཉུང་ཇེ་ཉུང་རེད། ཨ་ཡ་ད་འདི་སྤྱིར་བཏང་གི་འུ་ཆོས་བཤད་རྒྱུ་ད་ཕྱིར་དེའི་སྤྱི་ཚོགས་ཀྱི་འཕེལ་རྒྱས་རེད། ཙི་གེ་ཟིག་ཇེ་ཧྲ་འགྱོ་གོ་ནི་རེད། འདི་གཅིག་ཤེས་དགོས་ནི་རེད། འོན་ཀྱང་ད་དེ་ལས་ལྟག་ཀ་ནས་བཤད་ཀྱི་ན་ཕྱིར་ན་འུ་ཆོ་མཉམ་འཇོག་རྒྱུ་ཟིག་ཡོད་ནི་རེད། ར་ལོ་གི་ལྡོག་ཟླ་ལྟ་བུ་བདག་གི་འཛིན་པ་ཇེ་ཆེ་སོང་ན་བཟང་ཆ་སྤྱི་ཚོགས་འཕེལ་རྒྱས་ཀྱི་ཕྱོགས་གཉིས་ན་ནུས་པ་འདོན་ཐུབ་རྒྱུ་རེད། ད་གི་དེ་འཚོ་སྡོད་ཀྱི་ཆ་ནས་བཤད་ཀྱི་ན་བོད་ཀྱི་འཚོ་སྡོད་ཀྱི་རྣམ་པ་འདི་བསྒྱུར་ཐུབ་ནི་རེད། དེ་ཧྲ་ནི་རེད། འོན་ཀྱང་ད་ད་ཅི་བཤད་གོ་ནོ་དེ་རེད། འཚོ་གནས་ཀྱི་ཆ་ནས་བཤད་ན་ད་ཉེན་ཁ་ཡོད་ནི་རེད། ད་འུ་ཆོས་དེ་ད་ཤེས་ན་འགྲོ་ནི་རེད། ཨོ་ཡ། གོ་ག་ཨོ་ཡ། བདག་གི་འཛིན་པ་འདི་ད་གི་དེ་སྤྱིར་བཏང་གི་སྐྱེ་དགོས་ནི་རེད། བདག་གི་འཛིན་པ་ཡོད་དགོས་ནི་རེད། འོན་ཀྱང་བདག་གི་འཛིན་པ་ཆེ་རྒྱུ་མང་སོང་ན། ཁྱོད་དེ་ལ་ཡིན་ན་བག་ཟོན་མེད་ན། ད་ཁྱེད་འཚོ་བ་གི་སྟེང་ད་ཞིག་གི་ཆི་ཟེར་ན་ད་ཕུང་ཁྲོལ་ཆེན་པོ་འབྱུང་གི་རེད། ཉེན་ཁ་ཆེན་པོ་འབྱུང་གི་རེད། དེ་ན་གོ་ག་ཤེས། ངས་སྐད་ཆ་འདི་གང་ལྟར་བཤད་གོ་ནོ་ཤེས་ག་ཨོ་ཡ། འུ་ཆོ་ནུབ་བྱང་སང་མཚོན་གྱི་ན་ངེས་པར་དུ་ཤེས་དགོས་ནི་རེད་ཡ། སློབ་མ་གི་ནང་ལ་རང་སྲོག་གཅོད་གོ་ནོ་ནུབ་བྱང་སང་བྱུང་ནི་རེད་མོ་ར། དེའི་གནད་དོན་གང་ན་ཡོད་ནི་རེད། བདག་གི་འཛིན་པ་ཡིན་ནི་རེད། དེ་ནས་ད་གི་ད་ཆི་ཤེས་དགོས་ནི་རེད་ཟེར་ན། འདི་བར་འདི་ད་ཁ་ཕྱི་འཁོར་ནས་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་ཉིང་བཅུད་ཟིག་ད་ཤེས་དགོས་ནི་རེད། ད་བདག་གི་འཛིན་པ་ཆེན་པོ་སྐྱེས་དང་ཨ་ཧའོ་ད་མ་བ་ཐ། འཚོ་བ་ལ་སྙིང་བོ་མེད་གི་བསམ་སྦྱོར་དེ་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་མ་རེད། བོད་མི་རིགས་ཀྱི་ཡིན་ན་དེ་གོམས་གཤིས་མ་རེད། དེ་ཆི་ཤེས་དགོས་ནི་རེད་ཡ། ཁྱེད་སེམས་མ་དྲན་དུས་ད་ཚོ་ད་སྐད་ཆ་གཞན་པ་ཟིག་བཤད་དགོས་ནི་རེད་ཡ། སྐད་ཆ་གཞན་པ་ཟིག་གི་ད་ཨ་རོ་ད་ཁྱེད་བསམ་ཚུལ་མ་རེད། ད་ང་ཚོ་གི་ཡིན་ན་བོད་མི་རིགས་ཀྱི་སྲོལ་རྒྱུན་མ་རེད། བོད་མི་རིགས་ཀྱི་རིག་གནས་ཀྱི་ཉིང་བཅུད་དེ་མོ་ཟིག་ཡིན་ནི་མ་རེད། བོད་མི་རིགས་ཀྱི་རིག་གནས་ཀྱི་ཉིང་བཅུད་ཤེས་ནི་རེད། བདག་གི་འཛིན་པ་མེད་པ། ད་ཅི་ཆི་བཤད་གོ་ནོ་གི་ད། བསླབ་བྱའི་ཆུ་ཡིས་ཁྱེར་ཀྱང་འཛིན་མོ་ལས། མར་མེ་རླུང་གིས་ཟིན་ཀྱང་འཛིན་མོ་ལས་ཟེར། གང་ཡིན་ན་ར་ཡང་ཟོར་གྱི་སྒོ་ནས་ལྟ་ཐུབ་པ། ད་བོད་ཀྱི་སྲོལ་རྒྱུན་རིག་གནས་ཉིང་བཅུད་ཡིན་ནི་རེད། དེ་གཉིས་ལ་དགོས་ས་ཟིག་ཡོད་ནི་རེད། དེ་སེམས་མ་དྲན་གི་འདུག་གོ་ན། དེ་ནི་ད་གི་ད་དོན་གྱི་ཆི་རེད་ཟེར་ན་ད་འུ་ཆོ་ཟུང་འཇུག་གོ་ནི་རེད། བོད་ཀྱི་རིག་གནས་གི་ར་ཟུང་འཇུག་བྱ་བ་ནི་རེད། སྣང་སྟོང་ཟུང་འཇུག་གི་དེ་ཟེར་གོ་མ་རེད། སྣང་བ་དང་སྟོང་བ་གཉིས་ཟུང་འཇུག་གོ་ནི་རེད། བདག་གི་འཛིན་པ་མེད་པ་ཟིག་ག་མཚོན་གྱི་ན་བདག་གི་འཛིན་པ་སྐྱེ་གོ་ནི་རེད། བདག་གི་འཛིན་པ་ཆེ་ནི་ཟིག་ག་མཚོན་གྱི་ན་བདག་གི་འཛིན་པ་དེ་ཇེ་ཆུང་གཏོང་གོ་ནི་རེད། དེ་ད་ཆི་རེད་ཟེར་ན་ད་འུ་ཆོ་ཡིན་ན་དེ་འཚོ་བ་དེ་བདེ་ཐང་ཟིག་ར་མི་གཞི་དེ་བདེ་ཐང་ཡོང་སྤྱད་པོ་རྩ་བ་ཡིན་ནི་རེད། དེ་འུ་ཆོ་བརྗེད་ཉན་ནི་མ་རེད། ཨ་ཡ། ཡ་ད་དེ་ཚོ་དོན་དག་མ་རེད་ཡ། ད་ཅི་ཙེ་ཟིག་དང་བཤད་མ་ཚར་ཟིག